China has Taiwan firmly in its sights, ramping up flights by fighter jets, staging sophisticated drills, and building up its military power. It's been signaling to the world that it's increasingly ready to take Taiwan by force if necessary. ཨ་ནི་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་འདྲ་ཁ་སང་དུ་ང་ཚོ་ག་རེ་ཟེར་ན་དེ་འདྲ་འདི་མ་འོངས་པ་དེ་འདྲ་ང་ཚོ་ད་ཨ་རི་དང་རྒྱ་མི་ཐའེ་ཝན་ཁོ་ཚོ་གསུམ་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་དེ་རེད་ད་ངས་བརྙན་ཐུང་གང་ལྟར་གཉིས་ཙམ་འདྲ་བོ་ཞིག་གང་ལྟར་ཅིག་གསན་ཡོད་རེད། ཨོ་དེ་འདྲ་སོང་ད་དེ་འདྲ་ཁ་སང་དེ་ད་ང་ཚོ་བརྙན་ཐུང་དེ་འདྲ་དང་པོ་དང་གཉིས་པ་གི་ད་དེ་འདྲ་གང་ལྟར་ལྷག་མ་འདྲ་བོ་དེ་ཡིན་ན་རེད། དེ་ད་ང་ཚོ་བརྙན་ཐུང་གསུམ་པ་འདྲ་བོ་ད་དེ་རིང་འདི་ལ་ངས་ཅིག་གསན་ན་བསམ་སོང་། ཨོ་ད་དེ་ད་ང་ཚོ་ཨིན་ཇི་སྐད་ཐོག་ནས་བཤད་པ་ནི་དེ་འདྲ་ད་ཁ་སང་དེ་ད་ང་ཚོ་བརྙན་ཐུང་དེ་ད་དང་པོ་དང་གཉིས་པ་དེ་ད་ང་ཚོ་ད་པར་1་དེ་ད་ང་ཚོ་པར་2་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་གི་མཉམ་དུ་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གསུམ་པ་དེ་ད་ང་ཚོ་པར་3་འདྲ་བོ་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་དུས་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གསུམ་པ་དེ་འགོ་མ་ཚུགས་སྔོན་ལ་ཡང་དེ་ད་ཁ་སང་དེ་ད་ངས་བརྙན་ཐུང་དང་པོ་དང་ད་གཉིས་པ་གི་ནང་ལོགས་ད་ངས་སྐད་ཆ་ག་རེ་འདྲ་བོ་ཞིག་བཤད་རེད་ལབ་མཁན་སྐོར་ལ་ངས་ཐུང་ཐུང་ཅིག་དེ་རིང་འདི་ལ་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་ཡང་བཤད་གལ་གི་ད་ཡང་གནད་འགག་དེ་ཡང་ག་པར་ཐུག་འདུག་ལ་ཡང་དེ་བྱས་ན་ཡང་གཅིག་བྱས་ན་དེ་རིང་དུ་ཡང་མི་ཁ་ཤས་ཀྱི་བརྙན་ཐུང་ལ་ཕལ་ཆེར་དང་པོ་ལྟ་མཁན་དེ་ལ་ཅིག་ཡོད་སྲིད་རེད་བ། ཡང་ཁོང་ཚོ་འདྲ་བོ་ལ་ཆ་བཞག་ན་ཡང་དེ་ད་ཁ་སང་གི་དེ་ད་བརྙན་ཐུང་དེ་ད་དང་པོ་དང་གཉིས་པ་གི་ནང་ལ་ཡང་སྐད་ཆ་ག་རེ་འདྲ་བོ་ཅིག་བཤད་རེད་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚད་དེ་གོ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་དེ་འདྲ་ཁ་སང་དེ་ད་ང་ཚོ་བརྙན་ཐུང་དེ་ད་དང་པོ་དང་གཉིས་པ་ཨ་ནི་ད་དེ་རིང་དེ་ད་བརྙན་ཐུང་གསུམ་པ་བར་ལ་འབྲེལ་བ་ཞིག་ག་རེ་ཡོད་རེད་ཟེར་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གསུམ་པ་དེ་ཡག་པོ་ཞིག་གོ་ཚད་ཡ་ལ་ད་ཁ་སང་ད་ང་ཚོ་བརྙན་ཐུང་གཉིས་པ་དེ་གང་ལྟར་མ་ལྟ་རང་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་འདྲའི་གང་ལྟར་ད་གནད་འགག་ཅིག་འཕྲད་ནས་ད་ངས་དེ་རིང་འདི་ལ་སྐར་མ་1་རང་བསྟན་བྱས་དེ་ད་ཁ་སང་དེ་ད་ང་ཚོ་བརྙན་ཐུང་དང་པོ་དང་ད་ལྟ་གཉིས་པ་གི་ནང་ལ་ད་སྐད་ཆ་ག་རེ་འདྲ་བོ་ཞིག་བཤད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་ཐུང་ཐུང་ཞིག་ཡང་ཅིག་བཤད་ན་བསམ་སོང་། ཨོ། ད་དེ་ཡང་དེ་ད་ཁ་སང་དེ་ད་ང་ཚོ་བརྙན་ཐུང་དེ་ད་དང་པོ་གི་ནང་ལ་ད་ངས་སྐད་ཆ་ག་རེ་བཤད་ཟེར་ད་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་དེ་ད་ང་ཚོ་ཨ་རི་དང་རྒྱ་མི་ཐའེ་ཝན་ཁོང་ཚོ་གསུམ་གྱི་འབྲེལ་བ་དེ་ག་འདྲ་བྱུང་རེད་རོ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་དེ་ད་ཁོང་ཚོ་གི་ད་རྙོག་དྲ་དེ་ཚོ་ག་འདྲ་ག་འདྲ་བྱུང་བ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་ད་ཁ་སང་དེ་ད་བརྙན་ཐུང་དེ་ད་དང་པོ་གི་ནང་ལ་གང་འདྲ་ཅིག་བཤད་རོ། ཨ་ནི་ད་དེ་གི་མཉམ་དེ་ད་ང་ཚོ་ཁ་སང་དེ་ད་ང་ཚོ་བརྙན་ཐུང་གཉིས་པ་གི་ནང་ལ་ད་ངས་སྐད་ཆ་ག་རེ་བཤད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། དེ་ང་ཚོ་ཡང་དེ་རེད་དམག་གི་སྒང་ལ་དེ་རེད་ད་ཉམས་ཞིབ་བྱེད་མཁན་དེ་རེད་ད་མཁས་དབང་དེ་ཚོ་གང་ལྟར་ད་ཚོད་དཔག་རྒྱག་པ་ནང་ལྟར་གི་དེ་རེད་ད་ང་ཚོ་ཡོང་བཞིན་པའི་དེ་རེད་ད་2027་གི་ལོ་ལ་གལ་སྲིད་རྒྱ་མི་ཁྱེར་ན་དེ་རེད་ཐའེ་ཝན་ལ་བཙན་འཛུལ་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་ད་དེ་གི་སྐབས་སུ་དེ་ད་ཨ་རི་ཁྱེར་ན་དེ་རེད་ད་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན་རེད། ཡང་མིན་དེ་རེད་ད་རྒྱ་མི་གི་དེ་རེད་བཙན་འཛུལ་དེ་བཀག་ཡ་ཆེད་དུ་ད་དེ་འདྲའི་ད་ལྟ་རང་ནས་དེ་རེད་ཐབས་ཇུས་དང་དམག་ཇུས་ག་རེ་ཞིག་བཏིང་ཡོད་ཟེར་བ། ད་དེ་གི་ཐབས་ཇུས་དང་དམག་ཇུས་དང་ཕར་ཏིག་ཙམ་ང་ཚོ་ཞིབ་ཚགས་རུ་འགྲོ་བ་ནས་ད་ལྟ་ཨ་རི་གི་དེ་རེད་ད་གང་ལྟར་གླིང་ཕྲན་གཉིས་ཀྱི་དེ་ག་ད་ཐབས་ཇུས་དང་དམག་ཇུས་ལབ་མཁན་ཞིག་གང་ལྟར་ཅིག་བཏིང་ཡོད་རེད་བ། འོ་དེ་བཏིང་ཡ་ནང་ད་ཡི་ད་ད་ལྟ་ཁ་སང་ད་ལྟ་ང་ཚོ་བརྙན་ཐུང་གཉིས་པ་གི་ནང་ལ་ད་ད་ཨ་རི་གི་དེ་གླིང་ཕྲན་གཉིས་ཀྱི་ད་ལྟ་ཐབས་ཇུས་དང་དམག་ཇུས་ནང་ལོགས་ད་ལྟ་གླིང་ཕྲན་དང་པོ་གི་ད་དེ་འདྲའི་ཐབས་ཇུས་དང་དམག་ཇུས་ཀྱི་སྐོར་ལ་ཨ་ནི་ད་ཁ་སང་ད་ལྟ་ཁ་ས་དེ། བརྙན་ཐུང་གཉིས་པ་ནང་ལ་གང་ལྟར་ཅིག་བཤད་རེད་བ། འོ་དེ་ནང་ལྟར་གྱི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གསུམ་པ་གི་ནང་ལ་ད་ད་ཨ་རི་དེ་རེད་ད་གླིང་ཕྲན་གཉིས་པ་གི་ད་དེ་རེད་དམག་ཇུས་དང་ཐབས་ཇུས་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་བཤད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གནད་འགག་ཅིག་འཕྲད་ད་དེ་རིང་དེ་ད་བརྙན་ཐུང་ནང་ལ་དེ་རེད་བཤད་ཡི་ད་དེ་རེད་གླིང་ཕྲན་གཉིས་པ་དེ་རེད་ཐབས་ཇུས་དང་དམག་ཇུས་དེ་གོ་ཚད་ལ་ད་ད་ཁ་སང་དེ་ད་བརྙན་ཐུང་གཉིས་པ་ནང་ལ་བཤད་རྒྱུ་དེ་རེད་ད་གླིང་ཕྲན་དང་པོ་གི་དམག་ཇུས་དང་ཐབས་ཇུས་དེ་གོ་མ་ཚོད་པ་ན་ཨ་ནི་ཏིག་གང་ལྟར་ད་ཏག་ཏག་མ་སྐྱོད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་འཕྲད་ད་ད། ཁ་སང་བརྙན་ཐུང་དང་པོ་དང་གཉིས་པ་ནང་ངས་སྐད་ཆ་ག་རེ་འདྲ་བོ་ཞིག་བཤད་ལབ་མཁན་དེ་སྐོར་ལ་ཐུང་ཐུང་བཤད་གི་ད་གནད་འགག་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཤ་ད་དེ་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་རང་སྒང་ལ་ད་ང་ཚོ་ཕར་ཅིག་འགྲོ་ཤག་ན། ད་དེ་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་བཤད་ཡི་དེ་དེ་རིང་གང་ལྟར་ད་གནད་དོན་གཙོ་བོ་དེ་ད་ད་ངས་ལ་བཤད་པ་ནང་ད་ཡི་ད་ད་ཨ་རི་དེ་ད་ད་གླིང་ཕྲན་གཉིས་ཀྱི་དེ་རིང་གི་ཐབས་ཇུས་དང་དམག་ཇུས་ཀྱི་ནང་ལོགས་ནས་ཨ་ནི་གླིང་ཕྲན་གཉིས་པ་གི་ད་ཐབས་ཇུས་དང་དམག་ཇུས་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་གང་ལྟར་ཅིག་ཆགས་བསྡད་རེད་ཨོ། ད་དེ་ཡང་དེ་ད་ཁ་སང་དེ་ད་ང་ཚོ་དེ་ད་ཨ་རི་དེ་རེད་ད་གླིང་ཕྲན་དང་པོ་གི་དམག་ཇུས་དང་དེ་རེད་ཀྱི་ཐབས་ཇུས་དེ་གི་ནང་ལོགས་ད་དེ་རེད་གང་ལྟར་ཨ་རི་གི་དམག་མི་ཡང་མིན་ན་ཨ་རི་གི་དམག་སྒར་ཡང་མིན་དེ་རེད་ཨ་རི་གི་མཚོན་ཆ་ཡང་མིན་དེ་རེད་ཨ་རི་གི་ད་ཐབས་ཇུས་དང་དེ་རེད་དམག་ཇུས་གཏིང་ཟབ་དེ་རེད་གང་ལྟར་ད་ས་ཆ་གལ་ཆེ་བོ་བཞི་ཅིག་གང་ལྟར་ད་དེ་གི་གླིང་ཕྲན་དང་པོ་གི་གང་ལྟར་ད་དམག་ཇུས་དང་ཐབས་ཇུས་ནང་ལ་གང་ལྟར་ཅིག་ཡོད་རེད་ཨོ། ཨ་ནི་ད་དེ་གི་ས་ཆ་གལ་ཆེ་བོ་བཞི་དེ་ཡང་ད་ང་ཚོ་ལྷོ་ཀོ་རི་ཡ། ཨ་ནི་འཇར་པན། ཧྥི་ལི་པིན། སིང་ག་པུར་བ། འོ་དེ་གང་ལྟར་ད་རྒྱལ་ཁབ་བཞི་དེ་གང་ལྟར་ཅིག་ཆགས་བསྡད་ཡོད་རེད་ཨོ། འོ་དེ་ནང་ལྟར་གྱི་ད་ད་ང་ཚོ་ད་ཨ་རི་དེ་རེད་ད་གླིང་ཕྲན་གཉིས་པ་ཡི་དེ་རེད་ད་ཐབས་ཇུས་དང་དམག་ཇུས་དེ་གི་ནང་ལོགས་ཡང་ད་ང་ཚོ་ཨ་རི་གི་མཚོན་ཆ་བཞག་ས། ཨ་རི་གི་དམག་སྒར་བཞག་ས། ཡང་མིན་ཨ་རི་གི་དམག་མི་བཞག་ས། ཡང་མིན་གང་ལྟར་ཨ་རི་གི་དམག་ཇུས་དང་ཐབས་ཇུས་འཆར་གཞི་བཏིང་ས་ཡང་དེ་རེད་གང་ལྟར་ས་ཁུལ་གལ་ཆེ་བོ་བཞི་ཅིག་གང་ལྟར་ཅིག་ཡོད་རེད་ཨོ། ད་དེ་ཡང་དེ་ད་དེ་གི་ད་གླིང་ཕྲན་གཉིས་པ་ཡི་ད་དེ་རེད་ས་ཁུལ་གལ་ཆེ་བོ་བཞི་དེ་ག་རེ་ཆགས། ད་དེ་དང་པོ་ད་ད་ང་ཚོ་ཕི་ཡ་ཡིན་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་ད་ཨ་རི་ཁོ་རང་གི་དེ་རེད་གང་ལྟར་མངའ་ཁོངས་ཡིན་རྒྱུ། ཡང་མིན་གང་ལྟར་ཨ་རི་ཁོ་རང་གི་ཡིན་རྒྱུ་དེ་རེད་ད། ས་ཁུལ་ལོ་རིམ་དེར་གང་ལྟར་གླིང་ཕྲན་ད་ལྟ་ གོམ་ལབ་མཁན་ཅིག་གང་ལྟར་ཅིག་ཡོད་རེད་བ། འོ་ད་འདི་ད་ལ་གང་ལྟར་ཨ་རི་གི་དེ་རེད་ད་དམག་སྒར་དང་མཚོན་ཆ་བཞག་སའི་ས་ཆ་དང་པོ་དེ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནི་ད་ལྟ་ང་ཚོ་ས་ཆ་གཉིས་པོ་དེ་ག་རེ་ཆགས་ད་དེ་ད་ད་གོམ་ནང་ད་གི་ཡང་དེ་ཡང་ད་ང་ཚོ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་མིང་ལ་ད་ཧ་ཝེ་ལབ་མཁན་དེ་གང་ལྟར་ད་ས་ཁུལ་ཡང་དེ་གླིང་ཕྲན་གལ་ཆེ་བོ་ཞིག་གང་ལྟར་ཆགས་བསྡད་རེད་བ། ད་དེ་གི་གླིང་ཕྲན་དེ་ཡང་ད་ལྟ་ཨ་རི་ཁོ་རང་གི་ཡིན་རྒྱུ་ཡང་གང་ལྟར་ཨ་རི་ཁོ་རང་གི་གང་ལྟར་མངའ་ཁོངས་ན་ཡོད་རྒྱུ་དེ་རིགས་གང་ལྟར་གླིང་ཕྲན་ཡང་དེ་རིགས་གང་ལྟར་ད་ས་ཁུལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་མཉམ་དུ་ད་ལྟ་ས་ཁུལ་གལ་ཆེ་གསུམ་པ་དེ་ག་རེ་ཆགས་ཟེར་ཏེ་ད་ལྟ་ང་ཚོ་ཕའི་ཨ་རི་ཁོ་རང་ཡིན་དེ་རེད་ད་ཕའི་ད་ལྟ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཨ་རི་སྐམ་ས་ཆེན་མོ་ལ་རེད་བ། ཨ་ནི་ཨ་རི་སྐམ་ས་ཆེན་མོ་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་ད་ཕལ་ཆེར་ད་ལྟ་དམག་སྒར་ཟེར་རང་ད་གལ་ཆེ་ད་ལྟ་ཀི་སེབ་ལབ་མཁན་དེ་གང་ལྟར་དམག་སྒར་ཞིག་འདུག་བ། ཨ་ནི་ད་དེ་གི་དམག་སྒར་དེ་ད་ང་ཚོ་ཨ་རི་གི་དེ་རིགས་གང་ལྟར་བྱང་ཕྱོགས་དེ་རིགས་གང་ལྟར་མཚོ་འགྲམ་ནང་ལ་ཡོད་རྒྱུ་དེ་རིགས་གང་ལྟར་དམག་སྒར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་ད་ལྟ་གསུམ་པ་དེ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ས་ཁུལ་ལ་འོ་རེམ་དེ་ག་ད་ཨ་རི་གི་དམག་སྤྱི་དང་དེ་འཐབ་ཇུས་གཏིང་ཟབ་དེ་ས་ཆ་གལ་ཆེ་བཞི་བ་དེ་ཨོ་སི་ཀྲུ་ལི་ཡ་ཆགས་ཏེ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨོ་སི་ཀྲུ་ལི་ཡ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་དེ་རེད་ད་ས་ཁུལ་གལ་ཆེ་བ་གསུམ་ད་ལྟ་གོམ་དང་ཧ་ཝེ་དང་ད་ལྟ་ཕའི་ཨ་རི་ཁོ་རང་གི་ད་ནང་ལ་དམག་སྒར་ཆེ་བ་འོ་དེ་ཚོ་ནང་ག་ད་ཏིག་ད་ཨོ་སི་ཀྲུ་ལི་ཡ་དེ་གང་ལྟར་གལ་ཆེ་བོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ད་ཨ་རི་དེ་རེད་ད་གླིང་ཕྲན་གཉིས་པ་ཡི་དེ་རེད་ད་དམག་སྤྱི་དང་དེ་རེད་འཐབ་ཇུས་དེ་གི་ནང་ལ་ཨ་ནི་ད་གང་ལྟར་ས་ཆ་གལ་ཆེ་ཤོས་གང་ལྟར་བཞི་དེ་ཨ་ནི་དེ་གང་དེ་བཞི་དེ་གང་ལྟར་ཅིག་ཆགས་བསྡད་ཡོད་རེད། འོ། དེ་བྱས་ཨ་ནི་ད་དེ་མཉམ་དེ་ད་ང་ཚོ་ས་ཆ་རང་ཁོ་རང་ལ་ཕར་འགྲོ་བྱས་ཨ་ནི་ས་ཆ་སོ་སོ་གི་ཁྱད་ཆོས་དང་ཡང་མིན་ས་ཆ་སོ་སོ་ཡི་ད་གང་ལྟར་ཕའི་གང་ལྟར་ད་ཨ་རིའི་འཐབ་ཇུས་དང་དམག་སྤྱི་དེ་ལ་ཕར་གང་ལྟར་ད་ཁོ་ཚོ་རོགས་པ་ག་རེ་ཅིག་བྱེད་ཐུབ་རེད་ཡང་མིན་ད་ས་ཆ་ད་ག་རང་ལ་གཞི་བཞག་བྱས་ཨ་ནི་ཨ་རི་གི་ད་ཕའི་འཐབ་ཇུས་དང་དམག་སྤྱི་ག་རེ་འདྲ་ཞིག་བཏིང་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ང་ཚོ་ཕར་ཞིག་ད་ཅིག་ལྟ་ག་འགྲོ་བ་ཡིན་ན། ད་དེ་ཡང་ད་ངས་ས་ཆ་དང་པོ་དེ་ད་ངས་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཨ་རི་ཁོ་རང་གི་ཡིན་རྒྱུ་དེ་རེད་ད་གླིང་ཕྲན་དེ་ད་གོམ་ལབ་མཁན་དེ་གང་ལྟར་ཅིག་ལབ་སོང་ཨ། ཨ་ནི་ད་དེ་ད་ངས་གོམ་ལབ་པ་ནང་ད་ཡང་དེ་ད་དེ་གི་ས་ཁུལ་དེ་ད་ང་ཚོ་དེ་གི་ས་ཁུལ་ཡང་དེ་གི་གླིང་ཕྲན་དེ་ཕའི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཁོ་ཅིག་ཡོད་རྒྱུ་ཅིག་ག་ད་རེད་འདུག་བ། འོ་དེ་འདྲའི་དཀྱིལ་མ་ཅིག་ནས་ཡང་མི་ཁ་ཤས་དོགས་པ་ཅིག་ཟ་ཟེར་རེད་བ། དོགས་པ་ག་རེ་ཟ་ཟེར་ན་ད་ཟ་ཟེར་རེད་ཟེར་ན་དེ་ད་ཨ་རི་ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ད་འདི་ཁ་ས་བྱང་ཨ་མེ་རི་ཀའི་གླིང་ཕྲན་ནང་ལ་ཡོད་རྒྱུ་དེ་རིགས་ག་ད་རྒྱལ་ཁབ་ཆགས་དེ་རེད་བ། འོ་དེ་འདྲའི་རྒྱལ་ཁབ་ཅིག་ལ་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གླིང་ཕྲན་ཅིག་ག་འདྲ་ཞིག་ཐག་རེད་ལབ་མཁན་དེ་རིགས་ཀྱི་དོགས་པ་ཅིག་ཕལ་ཆེར་ཅིག་ཟ་སྲིད་ཟིན་རོ། འོ་དེའི་དོགས་པ་ལ་ངས་ད་ལན་ཐུང་ཐུང་ཞིག་རྒྱག་པ་ཡིན་ན། ཨ་ནི་དེ་གི་གླིང་ཕྲན་ད་ལྟ་སྤྱིར་བཏང་བྱས་ན་ང་ཚོ་1800་གི་སྔོན་ལ་དེ་འདྲ་ཨ་རི་ལ་བདག་རྒྱུ་དེ་རིགས་གླིང་ཕྲན་ཅིག་གས་མ་རེད་ཤག་རོ། ཨ་ནི་ད་དེ་གི་གླིང་ཕྲན་དེ་ཡང་ད་ག་ས་ད་ག་རང་སྤྱིར་བཏང་དེ་འདྲ་ལ་གང་ལྟར་ད་ཨིན་ཇི་སྐད་ནང་མ་སོང་ད་ལྟ་Indigenous People ལབ་རོ། ཡང་ཁོ་རང་གླིང་ཕྲན་དེ་ན་དེ་རེད་ད་མི་ཁ་ཤས་དེ་རེད་འཚོ་གནས་བྱེད་རྒྱུ་དེ་རེད་གླིང་ཕྲན་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ད་དེ་གི་ནང་ལ་དེ་ནས་མི་དེ་ཚོ་ད་ལྟ་ང་ཚོ་ཧྥི་ལི་པིན་དང་ད་ང་ཚོ་ཨིན་ཌོ་ནེ་ཤི་ཡ་ལབ་བ། འོ་དེ་གཉིས་ཕར་དེ་གང་ལྟར་འདྲེས་བསྡད་རྒྱུ་དེ་རེད་གང་ལྟར་ད་མི་རིགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མི་རིགས་དེ་འཚོ་རྟེན་བྱེད་སྐབས་སུ་ཨ་ནི་ད་གང་ལྟར་རྡོག་རྡོག་བྱས་ན་ད་1800་ཟེར་ནས་གང་ལྟར་འགོ་བཙུགས་བྱས་ན་ད་ང་ཚོ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་རྒྱལ་ཁབ་སི་པེན་ལབ་མཁན་ཞིག་བ། འོ་ད་སི་པེན་ངོས་ནས་དེ་གང་ལྟར་གླིང་ཕྲན་དེ་གང་ལྟར་ཅིག་ཟ་ཤག་རོ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་1898གི་ལོ་ལ་ད་སི་པེན་དང་ཨ་རི་གཉིས་ཕར་དམག་ཤོར། ཨ་ནི་ཨ་རི་གིས་ནས་གང་ལྟར་སི་པེན་ཏག་ཏག་སོང་། ཨ་ནི་དེ་ནས་བཟུང་བྱས་ཨ་ནི་ད་ལྟ་གོམ་ལབ་མཁན་དེ་ཨ་ནི་གང་ལྟར་ཨ་རི་ལ་གང་ལྟར་ཅིག་བདག་ཚར་ཤག་རོ། འོ་དེ་ནས་བཟུང་བྱས་རྡོག་རྡོག་བྱས་ན་གང་ལྟར་ད་དེ་གི་གླིང་ཕྲན་ཚང་མ་ཨ་རི་གིས་འཛིན་སྐྱོང་བྱེད་ཡ་ཡིན་ན་རེད། གང་ལྟར་ད་དེ་གི་གླིང་ཕྲན་འདི་ནང་ལ་ད་ཨ་རི་གི་དམག་སྒར་དང་མཚོན་ཆ་ག་རེ་བྱས་ན་ཚང་མ་གང་ལྟར་ཨ་རི་ཁོ་རང་ལ་གང་ལྟར་ད་ཐག་བཅད་ཡོད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་ཐག་བཅད་ཡོད་རྒྱུ་ཡིན་པ་ནང་ལྟར་གྱི་ད་དཔེར་ན་ད་ང་ཚོ་དམག་ཆེན་ད་ལྟ་གཉིས་པ་གི་སྐབས་སུ་ཡིན་ན་རེད། ད་ང་ཚོ་ད་ད་ཨ་རི་དང་ད་ཝིཏ་ནམ་གི་དེར་དམག་མང་པོ་ཤོར་བ། འོ་དེའི་སྐབས་སུ་གང་ལྟར་ད་དེ་གི་ས་ཁུལ་ཡང་དེ་གི་གླིང་ཕྲན་ད་གོམ་ལབ་མཁན་གང་ལྟར་བེད་སྤྱོད་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་ཆགས་ཤག་རོ། ད་དེ་ཡང་དཔེར་ན་ད་ཝིཏ་ནམ་དང་ཨ་རི་དམག་རྒྱག་གི་སྐབས་སུ་ད་ཨ་རི་གིས་ནས་ད་མཚོན་ཆ་མང་པོ་དེ་ནས་ཕར་དབོར་རེས་སོ་ཡང་མ་དེ་ནས་ཕར་གང་ལྟར་ད་ཝིཏ་ནམ་ལ་གང་ལྟར་ད་དེ་བཙན་འཛུལ་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་ད་ཕར་གནས་སྟངས་མང་པོ་ཞེ་བོ་བྱུང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་ཨ་རི་ངོས་ནས་དེར་ད་ཝིཏ་ནམ་མི་སི་དེར་མི་མང་པོ་ཞེ་བོ་ཅིག་ད་ཨ་རི་གི་སྐྱབས་བཅོལ་སུ་ལེན་ཡང་དེ་སྐྱབས་འདུག་བ། འོ་དེ་མི་མང་པོ་སྐྱབས་ས་གཙོ་བོ་གང་ལྟར་ད་དེའི་གང་ལྟར་ད་ས་ཁུལ་ཡང་དེ་གི་གླིང་ཕྲན་དེ་གང་ལྟར་ཅིག་གོ་ཆགས་ད་ཤག་རོ། འོ་དེ་འདྲ་སོང་ད་གང་ལྟར་དེ་གི་གླིང་ཕྲན་དེ་གང་ལྟར་ད་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་ད་ཨ་རི་ལ་གང་ལྟར་འཐབ་ཇུས་རང་བཞིན་ཐོག་ནས་ཞེ་བོ་ཅིག་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་རྒྱ་ནག་གི་སྟོབས་ཤུགས་དང་རྒྱ་ནག་གི་ད་ཁ་ལོ་ད་དམག་གི་གང་ལྟར་ད་ཕར་བཙན་འཛུལ་དང་ཤུགས་ཆེ་བོ་ཞེ་བོ་ཅིག་འགྲོ་ཡི་དེ་རེད། དུས་ཚོད་སྐབས་སུ་ད་དེའི་གླིང་ཕྲན་དེ་གང་ལྟར་ལོ་རྒྱུས་ནང་ལ་གལ་ཆེ་བོ་ཆགས་ནང་ལྟར་གྱི་ད་ལྟ་དུས་ཚོད་ལ་གང་ལྟར་ཨ་རི་ལ་ཞེ་བོ་ཅིག་གང་ལྟར་ད་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་གལ་ཆེ་བོ་དེ་གང་འདྲ་ཆགས་ས་ད་དེ་དང་པོ་ད་ད་ང་ཚོ་གོམ་ལབ་མཁན་དེ་ད་ང་ཚོ་དེ་ཁ་ས་ད་དེ་ད་ཨ་རི་དེ་ད་གླིང་ཕྲན་དང་པོ་ནང་ལ་ཡོད་རྒྱུ་དེ་ས་ཆ་གལ་ཆེ་བོ་ད་ལྷོ་ཀོ་རི་ཡ་དང་འཇར་པན་ཧྥི་ལི་པིན་སིང་ག་པུར་དང་མ་འདྲ་བ་ཨ་ནི་གོམ་ལབ་མཁན་དེ་ཨ་རི་ཁོ་རང་གི་ས་ཁུལ་རེད་འདུག་བ། འོ་ད་ག་རང་གི་ཨ་རི་ལ་ཁེ་བཟང་ཞེ་བོ་ཅིག་གང་ལྟར་ཅིག་ཡ་ལ་རོ། ད་དོ་ཤེས་ན་གང་ལྟར་ད་དེ་ཨ་རི་ཁོ་རང་གི་ས་ཁུལ་ཡིན་པ་སོང་ད་དེ་ནང་ལ་གང་ལྟར་ཨ་རི་གི་དམག་མི་བཞག་ན་རེད། ཡང་མ་གང་ལྟར་ཨ་རི་གི་མཚོན་ཆ་བཞག་ན་ཡང་མ་དེ་ནང་ཨ་རི་གི་དམག་སྦྱོང་ག་རེ་མོ་ག་རེ་བྱས་ན་དེ་ཨ་རི་ཁོ་རང་གི་ད་ཐོབ་ཐང་ཡང་མ་ཨ་རི་ཁོ་རང་གི་ཅིག་དད་པ་རེད་བ། ད་དཔེར་ན་ཆ་བཞག་ན་དེ་རིང་ཡང་དམག་མི་བཏང་ཡ་དེ་རིང་ཡང་ལམ་སང་ཕིང་ན་རྡུལ་ཕྲན་མཚོན་ཆ་བཞག་ན་དེ་ལ་གང་ཕེ་ བཀག་སྡོམ་བྱེད་ཡ་འདི་ལ་གང་ལྟར་དཀའ་ངལ་ཅིག་ཡ་མ་རེད་བ། འོ་དེ་འདྲ་སོང་ད་དང་པོ་ལ་ཨ་ནི་དེ་གི་ཁེ་བཟང་ཅིག་ཡ་ལ་རེད་བ། ཨ་ནི་ད་དཔེར་ན་ཆ་ན་ང་ཚོ་འདི་གླིང་ཕྲན་དང་པོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ལྷོ་ཀོ་རི་ཡ་དང་འཇར་པན་དང་ཧྥི་ལི་པིན་སིང་ག་པུར་ཚོ་ན་ད་སྤྱིར་བཏང་ཨ་རི་གི་དམག་མི་དང་ཨ་རི་གི་མཚོན་ཆ་ཡར་དེ་ན་དེ་ན་ཨ་རི་དཔེ་དེ་ཐེབས་ཐེབས་ད་བྱས་ཡ་མ་རེད། ད་དེ་མཚམས་མཚམས་དེ་ད་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་དེ་རེད་བདེ་སྲུང་དེ་ཡང་མིན་ཁོ་རང་ཚོ་དགེ་སྐོས་ལ་གཞིགས་བྱས་ཡང་མཚམས་མཚམས་ཨ་རི་གི་བྱེད་སྤྱོད་ལ་བཀག་སྡོམ་ཁོ་ཚོ་རྒྱ་ཆེ་རྒྱ་གང་ད་ཅིག་བྱེད་དེ་རེད་བ། འོ་དེ་འདྲ་གནད་འགག་ཞིག་ཅིག་གང་ད་ད་གོམ་ལ་ཉེ་དེ་དང་པོ་ད་དེ་འདྲས་གང་ད་ད་གལ་ཆེ་བོ་རོ་ཅིག་གང་ད་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་གོམ་ལ་ཉེ་དེ་གང་ལྟར་ད་གལ་ཆེ་བ་ཞེ་པོ་ཅིག་རེད་ལབ་པ། འོ་དེ་དེ་འདྲ་ཡིན་པའི་གནས་སྟངས་འཕྲད་ནི་ད་གང་ལྟར་ད་ལྟའི་ཆར་ཕེབས་ཡིན་ད་གོམ་གྱི་ནང་ལ་ད་དེ་འདྲ་གང་ལྟར་ཨ་རིའི་དེ་རེད་ད་དམག་སྒར་གལ་ཆེ་བ་གཉིས་ཤིག་རེད་བ། ད་དང་པོ་དེ་ང་ཚོ་ཨ་རིའི་ད་Air Force Base ལབ་ར་ད་ང་ཚོ་མཁའ་དམག་ལབ་ར་ད་Andersen དེ་ད་Air Force ལ་དེ་རེད་མཁའ་དམག་གི་ད་དེ་ལྟེ་གནས་གལ་ཆེ་བ་ཞིག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་མཚོ་དམག་རེད་བ། ཨ་ནི་ད་མཚོ་དམག་གི་དེ་རེད་གང་ལྟར་ད་ལྟེ་གནས་གལ་ཆེ་བ་ཞེ་པོ་ཅིག་གང་ལྟར་ཅིག་ཡ་དེ་རེད་བ། ཨ་ནི་ད་མཚོ་དམག་དེ་མི་ལ་ད་Apra Naval Base ལབ་ནི་དེ་འདྲ་ཅིག་གང་ལྟར་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཕེ་གོམ་ནང་དེ་འདྲའི་གང་ལྟར་ད་དམག་སྒར་གལ་ཆེ་བ་གཉིས་རེད་བ། ཨ་ནི་དེ་གི་མཉམ་དུ་ཕེ་ནང་ལ་ད་ཨ་རི་གི་དམག་མི་ཕལ་ཆེར་8000་ཙམ་གང་ལྟར་ཅིག་ཡ་ད་ལྟའི་ཆར་རེད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ཕེ་ནང་ལ་ད་དམག་མི་དེ་གང་ལྟར་ཕེ་ཞྭ་ཁ་དེ་མང་རུ་མང་རུ་བཏང་གི་རེད། ད་དེ་མང་རུ་ག་ཚོད་བཏང་ཟེར་ད་གང་ལྟར་ད་ལྟ་དེ་ཚོ་ལ་རྒྱ་ནག་གི་བཙན་འཛུལ་དང་རྒྱ་ནག་གི་གང་ལྟར་དཀའ་ངལ་དེ་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཤུགས་ཆེ་བོ་ཤོར་འགྲོ་རེད་བ། འོ་དེ་གནད་འགག་ཆེ་ལ་ཞིག་ཅིག་ཨ་ནི་ད་ཨ་རི་ཡ་དེ་ཕེ་ནང་ལ་གང་ལྟར་ད་དམག་མི་ཞྭ་ཁ་མཚོན་ཆ་ཞྭ་ཁ་གང་ལྟར་ད་བ་དེ་ལོ་ལོ་ལ་གང་ལྟར་ད་མང་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ཕེ་ནང་ལ་ད་ཨ་རི་གི་དེ་རེད་ད་ང་ཚོ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་ཡང་མིན་དེ་རེད་རྡུལ་ཕྲན་མཚོན་ཆ་གཞུ་ཐུབ་མཁན་དེ་རེད་ད་ང་ཚོ་ཆུ་འཛུལ་དམག་གྲུ་ལབ་མཁན་ཅིག་བ་ད་ང་ཚོ་submarine ལབ་མཁན་རེད་བ། འོ་དེ་འདྲ་གལ་ཆེ་བོ་བཞི་ཅིག་ཕེ་ནང་ལ་ཡ་ད་ང་ཚོ་nuclear submarine ལབ་མཁན་ཅིག་བ། འོ་དེ་འདྲ་གལ་ཆེ་བོ་བཞི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཕེ་གི་ནང་ལ་ཡང་དེ་རེད་ང་ཚོ་བ་དེ་bomb གཞན་སྣ་ཚོགས་ད་ཁུར་ཐུབ་མཁན་དེ་རེད་ད་གནམ་གྲུ་ཡོད་བ། ཨ་ནི་bomb གཞན་སྣ་ཚོགས་ཙམ་མ་ཡིན་པ་ཨ་ནི་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་རེད་གནམ་གྲུ་གཞན་སྣ་ཚོགས་ང་ཚོ་B-1་bomber ལབ་མཁན། B-52་bomber ལབ་མཁན་རེད་བ། འོ་དེ་འདྲ་ག་ལ་གང་འཚམ་ད་གང་ལྟར་ཕེ་ད་ལྟ་དེ་གོམ་ནང་ལ་གང་ལྟར་ཅིག་ཡ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟ་དེ་ག་རེ་ཟ་ད་ལྟ་གླིང་ཕྲན་དང་པོ་གི་དམག་སྤྱི་དང་འཐབ་སྤྱི་ནང་ལ་ད་སིང་ག་པུར་དང་ཐེ་ག་རེ་ཟ་དེ་ཧྥི་ལི་པིན་དང་ད་ག་རེ་ཟ་དེ་འཇར་པན་ཀོ་རི་ཡ་དེ་ཚོ་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་དེ་ནས་གང་ལྟར་ད་ཨ་རིའི་དམག་མི་བཏང་ཆོག་ཆོག་ཡང་དེ་རིགས་ཀ་ཨ་རིའི་དམག་མི་མཚོན་ཆ་ཚོ་ད་བཏང་ཆོག་ཆོག་དེ་འདྲའི་གང་ལྟར་ད་ཕེ་གྲ་སྒྲིག་ཤུགས་ཆེ་བོ་ཞིག་དང་པོ་ད་གོམ་དེ་ནས་གང་ལྟར་ཅིག་ཆེ་རེད། འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་གླིང་ཕྲན་དང་པོ་གི་ནང་ལ་ད་ལྟ་སིང་ག་པུར། ཧྥི་ལི་པིན། འཇར་པན། ད་ལྟ་དེ་ག་རེ་ཟ་དེ་ཀོ་རི་ཡ་དེ་ཚོ་ནང་ལ་གང་ལྟར་ཨ་རི་གི་དམག་སྒར་དང་ཨ་རི་གི་དམག་མི་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཞག་འདུག་བ། འོ་དེ་ཚོ་གི་ད་མཚོན་ཆ་དང་གང་ལྟར་ད་དེ་ཚོ་གི་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དགོས་མཁོ་ཡོང་ས་གང་ལྟར་ད་གང་ལྟར་ཁ་ལོ་ད་གཙོ་བོ་དེ་ད་གང་ལྟར་དེ་ཆ་ལ་ང་ཚོ་དེ་ག་རེ་ཟ་གོམ་ཆ་དོ་ཚོ་གོམ་ནས་ཚང་མ་ཕེ་ན་དབོར་གི་ཡོད། ད་དཔེར་ན་ལྷོ་ཀོ་རི་ཡ་ནང་མཚོན་ཆ་ག་ཚོད་དགོས་འདུག་རེད་བ། འོ་དེ་གོམ་ནས་ཕར་དབོར་ཡ་ཐབས་ཤེས་ཅིག་བྱེད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཉི་ཧོང་ད་ལྟ་འཇར་པན་ཚོ་ནང་ལ་ད་མཚོན་ཆ་དགོས་དང་དམག་མི་མང་པོ་དགོས་རེད་བ། འོ་དེ་ཚོ་ཕར་གང་ལྟར་དབོར་ས་དེ་གང་ལྟར་ད་འབྱུང་ས་གཙོ་བོ་དེ་གང་ལྟར་ད་གོམ་ཆ་རེད་བ། ད་དེ་ག་ཟེར་ན་གོམ་དེ་གང་ལྟར་ཨ་རི་ཁོ་རང་གི་འཛིན་སྐྱོང་འོག་ལ་ཡོད་རྒྱུ་ཡང་གང་ལྟར་ཨ་རི་ཁོ་རང་ས་ཁུལ་ཆགས་སོང་ད་ནི་དེ་ནི་ཚང་མ་ཕར་ཅིག་བྱེད་ཐུབ་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ལ་གང་དང་པོ་ལ་གང་ལྟར་གོམ་ལ་ནི་དེ་འདྲའི་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ན་ཆགས་ད་ཤར་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་གོམ་གྱི་ནང་ལ་ད་དེ་འདྲའི་ད་མཚམས་མཚམས་ཕེ་ནི་དེ་ད་འཇར་པན་ནི་དེ་འདྲའི་ད་དམག་མི་ག་ལ་གང་འཚམ་ཚུར་གོམ་ན་ཡོང་གི་རེད་བ། ཨ་ནི་ཡོང་བྱས་ཕེ་ནང་ལ་ད་ཁོང་ཚོ་དམག་སྦྱོང་བྱེད་ཡ་བཟོ་ར་ཡང་མ་གང་ལྟར་ཕེ་ནང་ལ་ཁོང་ཚོ་ད་ཅིག་ཕར་སྦྱོང་བརྡར་བྱས་ཨ་ནི་དེའི་རྗེས་ལ་ཡང་སོ་སོ་གི་ས་ཆ་ལ་ཕར་ལོག་པ་དེ་འདྲའི་གང་ལྟར་ཕེ་ནང་ལ་གང་ལྟར་ད་འཆར་གཞི་དང་དེ་འདྲའི་གང་ལྟར་ཕེ་ལས་འཆར་མང་པོ་ཞེ་པོ་ཞིག་ད་ཉི་མ་རྟག་པར་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་དང་པོ་དེ་གང་ལྟར་གོམ་ལ་ནི་དེ་ཚོའི་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེའི་མཉམ་དུ་ད་ང་ཚོ་གོམ་ཁོ་རང་གི་ས་གཞི་ཆགས་སྟངས་ག་ནས་བལྟས་པ་ཡིན་ན་ད་དེ་ཨ་རི་ལ་ཞེ་པོ་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། ད་དེ་ག་རེ་ཟེར་ན་ད་གོམ་ནི་ཕར་ད་ཨ་རི་བར་ལ་ཕལ་ཆེར་ཀི་ལོ་མི་ཊར་4500་ལས་བརྒལ་བ་དེ་རེད་ཡ། ད་དོ་དེ་ཤུགས་ལ་གང་ལྟར་ཕེ་ཞེ་པོ་ཞིག་ཐག་རིང་པོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་གོམ་ནི་ཕར་ད་ཐའེ་ཝན་ལ་ཀི་ལོ་མི་ཊར་ག་ཚོད་རེད་ཟེར་ན། 1700་མ་གཏོགས་ཡོད་མ་རེད། དཔེ་ཉེ་བོ་འདྲ་ཞིག་རེད་འདུག་བ། ཨ་ནི་དེ་ནས་ཕར་ད་ང་ཚོ་ཀོ་རི་ཡ་ལ་2000་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་འཇར་པན་ལ་1500་མ་གཏོགས་ཞིག་ཡོད་མ་རེད་བ། འོ་དེ་འདྲ་ཉེ་བོ་ཆགས་རེད་བ། ད་མདོར་བཤད་ན་གང་ལྟར་ཨ་རི་རང་གི་ཡིན་རྒྱུ་དེར་ས་ཁུལ་ཨ་རི་ཁོ་རང་གི་ཡིན་རྒྱུ་དེ་རིགས་ཀྱི་གླིང་ཕྲན་ཅིག་ཕར་ད་འཇར་པན། ལྷོ་ཀོ་རི་ཡ། ཐའེ་ཝན། རྒྱ་མི་ཚོ་དེ་ཚོ་ཉེ་བའི་སྐབས་སུ་ད་དེ་ཨ་རི་ལ་ཁེ་བཟང་དང་ཨ་རི་ལ་གང་ལྟར་ད་གོ་སྐབས་ཞེ་པོ་ཞིག་གང་ལྟར་ཅིག་རག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གོམ་ལ་ནི་ད་དེ་ཚོའི་གང་ལྟར་གལ་ཆེ་བོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་གོམ་ལ་ཉེ་དེ་གང་ལྟར་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་ཨ་རི་གི་མཚོ་དམག་དང་མཁའ་དམག་རྐང་དམག་ག་རེ་བྱེད་ཡོང་ན་དེ་ཚོ་ལ་གང་ལྟར་ལས་ཀ་ཤུགས་ཆེ་བོ་བྱེད་ཐུབ་མཁན་དེ་རིགས་གང་ལྟར་ད་གླིང་ཕྲན་དང་དེ་འདྲ་གང་ལྟར་ལྟེ་གནས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་དཔེར་ན་ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ད་ཨ་རི་གི་དེ་རིགས་ད་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་རིགས་གང་ལྟར་ཆུ་འཛུལ་དམག་གྲུ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཀྲམ་ཡོད་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ངས་ད་ལྟ་རྗེས་ལ་བཤད་ཡོད་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ད་ཕེ་དེ་ཚོ་གི་གང་ལྟར་ཕེ་ལས་ཀ་ཤུགས་ཆེ་བོ་བྱེད་ཡང་མིན་དེ་ཚོ་སྟངས་འཛིན་ཤུགས་ཆེ་ཤོས་བྱེད་མཁན་ཞིག་ད་ང་ཚོ་གོམ་ལ་ཉེ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ད་ལྟ་ང་ཚོ་དུས་རབས་21་གི་ནང་ལ་ད་ལྟ་ཨ་རི་དང་རྒྱ་མི་གཉིས་དེ་གང་ལྟར་ད་དམག་ཤོར་ར་ན་ད་དེ་གི་དམག་དེ་གང་ལྟར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཤོར་ར་ཆགས་རེད་བ། ད་གང་ལྟར་ཕར་ཤོར་ཡ་རོ་རེད་འདུག་བ། འོ་དེ་རིང་གནད་འགག་ཅིག་ཞིག་བྱས་ནི་གོམ་དེ་ད་ཨ་རི་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ཨ་རི་ལ་གལ་ཆེ་བོ་ཆགས་པ་ནང་ལྟར་གྱི་ད་དེ་རྒྱ་མི་ཡང་མགོ་ཚོས་ཡོད་རེད་བ། ད་དཔེར་ན་ད་རྒྱ་མི་ཙམ་མ་ཡིན་པ་བྱང་ཀོ་རི་ཡ་ཡང་མགོ་ཚོས་ཡོད་རེད། གང་ལྟར་ད་གལ་སྲིད་ཨ་རི་ལ་ཕར་བཙན་འཛུལ་བྱེད་འོ་དུ་ཡང་མིན་ན་ཨ་རི་ལ་ཕར་ད་ཅིག་གང་ལྟར་དམག་རྒྱག་ག་འགྲོ་ན་ཨ་ནི་དང་པོ་གོམ་དེ་གཏོར་དགོས་འདུག་ལབ་ནས་དེ་གང་ལྟར་ཕར་ད་ཁོང་ཚོ་ད་དེ་གི་ཐབས་ཇུས་དང་དེ་གི་གང་ལྟར་ད་ཕར་ཏང་ཚོ་ཁ་ལོ་ད་འགྲོ་སྟངས་གང་ལྟར་ཅིག་མགོ་ཚོས་བ། འོ་དེ་རིང་གནད་འགག་ཅིག་ཁྲིད་ད་ད་ལྟའི་ཆར་གོམ་ལབ་མཁན་དེ་ཨ་རི་ལ་གལ་ཆེ་བོ་ཆེ་བ་ནང་ལྟར་གྱི་ད་དེའི་ས་ཆ་དེ་ཞེ་པོ་ཉེན་ཁ་ཤ་ཚ། ད་ཉེན་ཁ་ལས་ཀ་ཞིག་ཏུ་བཤད་ན་རྒྱ་མི་གི་དེ་ལ་ད་ཨིན་ཇི་སྐད་དུ་མ་སོང་ན་ཨེ་ཊེག་བྱེད་ཉེན་ཁ་ཡོད་རེད། རྒྱ་མི་གི་ད་བཙན་འཛུལ་བྱེད་ཉེན་ཁ། ཨ་ནི་རྒྱ་མི་ཙམ་མ་ཡིན་པ་བྱང་ཀོ་རི་ཡ་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ད་དེ་གི་ཉེན་ཁ་ཡོད་པ་ཙམ་མ་ཟད་ཨ་ནི་དེ་རྦད་དེ་ཁོ་ཚོས་གཏོར་ཡ་ཡིན་པའི་དེ་ག་ད་གནས་ཚུལ་ཡང་སྔོན་མ་མང་པོ་ཐོན་ས་རེད་བ། ད་དཔེར་ན་ས་ང་ཚོ་དེ་2017གི་ལོ་ལ་ཨ་ནི་དེ་འདྲ་བྱང་ཀོ་རི་ཡ་ཟེར་ན་ད་སྲིད་འཛིན་ཀིམ་ཇོང་ཡུང་གི་ངོས་ནས་གོམ་ལ་ཨེ་ཊེག་བྱེད་ཡིན་ཟེར་ཁོས་རྦད་དེ་ཕར་སྐད་ཆ་དེར་བཤད། ད་གོམ་གཏོར་གི་ཡིན་ཟེར་ཁོས་སྐད་ཆ་དེར་བཤད་རེད་བ། ཨ་ནི་དེ་སྐད་ཆ་དེ་བཤད་ཚར་རྗེས་ལ་ཨ་རི་ནང་ལ་ཡོད་རྒྱུ་གི་ད་རྦད་དེ་མི་མང་པོ་ཞིག་ཧང་རང་སངས་རེད། འོ་གོམ་ལབ་མཁན་དེ་ང་ཚོ་ཨ་རི་རེད་འདུག་ལབ་མཁན་དེ་ད་དེ་བར་དུ་ཁ་ཤས་མགོ་ཚོས་ཡ་མ་རེད། ད་གོམ་དེ་ཨ་རི་གི་ཡིན་ད་དེ་འདྲ་ཡང་མགོ་ཚོས་མ་རེད་བ། ད་ཡིན་ན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུང་དེ་འདྲ་ལབ་ཡི་སྐབས་སུ་འོ་ད་གོམ་ང་ཚོ་ཨ་རི་རེད་ལ་དེ་འདྲའི་གང་ལྟར་ཕར་ད། གནས་སྟངས་དེ་ག་འདྲ་བྱུང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་འདི་ད་རྒྱ་མི་གི་ངོས་ནས་ད་ག་སེ་ད་ང་ཚོ་བརྙན་ཐུང་ག་ད་རྫུན་མ་གི་བཟོ་འདྲ་ད་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་ད་དེ་ད་རྫུན་མ་རེད། དེ་ན་དེ་གི་བརྙན་ཐུང་དེ་གང་ད་ཨ་རི་ལ་རྣམ་འགྱུར་ཞེ་པོ་ཞིག་གང་ད་བསྟན་རེད་བ། ཨ་ནི་ད་དེ་གི་བརྙན་ཐུང་དེ་ག་རེ་ཟེར་ན་ད་གང་ད་རྒྱ་མི་གི་མཁའ་དམག་ངོས་ནས་དེ་ཨ་རི་གི་དམག་སྒར་གོམ་གཏོར་ཡ་ཡི་གི་དེ་ག་ད་ཁོང་ཚོ་ད་གློག་བརྙན་གི་བཟོ་འདྲ་གང་ད་མ་ཟེར་ད་2000ཕལ་ཆེར་ད་17་18དེ་རེད་བ། འོ་དེ་འདྲ་གང་ད་བསྟན་རེད་བ། འོ་དེ་ཚོ་ཤུགས་ལ་གང་ད་ད་འདི་ད་ཁོང་ཚོ་གི་ནས་གང་ལྟར་གོམ་ལ་ལྡིར་བསྡད་འོ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཆགས་འོ། ཨ་ནི་ད་དེ་ཁོང་ཚོ་གོམ་ལ་ལྡིར་ཡ་ནང་ད་གི་ད་ད་ལྟའི་ཆ་ལ་ད་ཨ་རི་གི་ནས་གང་ལྟར་གོམ་སྲུང་སྐྱོབ་བྱེད་ཡ་ཆེད་དུ་གང་ལྟར་ད་ཕའི་ནང་ད་དེ་རུ་མཚོན་ཆ་བཀག་ཉར་གྱི་མ་ལག་མང་པོ་ཞེ་པོ་ཅིག་གང་ལྟར་ཕའི་ནང་བཀྲམ་གི་རེད་བ། ད་དེ་དཔེར་ན་ད་ད་དེ་གང་ལྟར་མཚོན་ཆ་བཀག་ལ་མ་ལག་དེ་བཀྲམ་གི་ད་གནད་འགག་ཅིག་གོ་བ་འདུག་ཟེར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྒྱ་ནག་དང་བྱང་ཀོ་རི་ཡ་དེར་གོམ་ལ་གཏོར་གིན་ལབ་ཡ་སོང་ད་ཁ་ནས་བཤད་པ་ཙམ་མ་ཡིན་པ་ཁོང་ཚོ་ལ་དེ་གཏོར་ཡ་གི་ནུས་པ་དེ་རྒྱ་ཆེ་ཆེ་ཡ་རེད་བ། ད་དེ་དཔེར་ན་ད་ང་ཚོ་རྒྱ་མི་རོགས་ཆ་ཆ་ད་རྒྱ་མི་ལ་དེ་འདྲ་གི་མཚོན་ཆ་དེ་ད་ཐག་རིང་པ་འཕུར་ཐུབ་ནས་ད་ང་ཚོ་long range missile ལ་རོ་འོ་དེ་འདྲ་གི་ཞེད་སྣང་ཚོ་གཉིས་བྱས། དེ་ན་ང་ཚོ་ཁ་ཟེར་ན་DF-26ལབ་མཁན་ཅིག་དང་དེ་མཉམ་ད་ད་D ག་རེ་ད་26དེ་གཉིས་རེད་བ། འོ་དེ་གི་མཚོན་ཆ་ཚོ་ཕར་ཞེ་པོ་ཐག་རིང་པ་འཕུར་ཐུབ་པའི་ད་ནུས་པ་ཡོད་ལ་རོ། ད་དེ་དཔེར་ན་དེ་ཐག་རིང་ཐུང་འཕུར་ཐུབ་ཚད་དེར་ནུས་པ་དང་ཕལ་ཆེར་ཀི་ལོ་མི་ཊར་3400དེར་ཁོང་ཚོ་འཕུར་ཐུབ་ཡོད་རེད་བ། འོ་དེའི་ཤུགས་ལ་ཁོང་ཚོ་གང་ལྟར་རྒྱ་ནག་ནས་གོམ་ཏག་ཏག་གཏོར་ཐུབ་ཡོད་དེ་ད་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་རིང་གནད་འགག་ཅིག་ཁྲིད་ད་གང་ལྟར་ད་ལྟའི་ཆར་དེ་གི་མཚོན་ཆ་དེ་ཚོ་ཡི་གང་ལྟར་དངོས་གནས་ཚུལ་གང་ལྟར་ད་གོམ་ལ་ཞེ་པོ་ཡོད་གང་ལྟར་ཉེན་ཁ་ཞིག་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་རིང་གནད་འགག་ཅིག་ཁྲིད་ད་ད་ལྟའི་ཆར་ཨ་རི་གི་ནས་གང་ལྟར་ད་གོམ་དེ་སྲུང་སྐྱོབ་བྱེད་ཞེ་པོ་ཅིག་གང་ལྟར་ད་ཕའི་ཐབས་ཤེས་ཅིག་གང་ལྟར་ཅིག་བཏིང་དང་བཏིང་བཞིན་པའི་སྒང་རེད་བ། ད་དེ་ཡང་ད་ལྟ་ཨ་རི་གི་ད་ཨ་རི་གཞུང་ཙམ་མ་ཡིན་པ་ད་ང་ཚོ་ཕའི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་སྟངས་འཛིན་བྱེད་དེ་རེད། ད་ཨ་རི་གི་དམག་དཔོན་གལ་ཆུང་མང་པོ་ད་ལ་ད་གང་ལྟར་ད་ལྟ་དུས་ཚོད་ལ་གོམ་ལ་ཅིག་ཆེན་མོ་ད་ནི་རྒྱ་རྒྱ་མ་འོངས་པ་གོམ་ལ་དཀའ་ངལ་འཕྲད་ས་རེད་བ། འདི་དཀའ་ངལ་འཕྲད་སྟངས་དེ་ད་སྔོན་མ་ད་དམག་ཆེན་གཉིས་པ་གི་སྐབས་སུ་ད་འཇར་པན་གྱི་དེར་གློ་བུར་གྱི་དེར་ཨ་རི་གི་མཚོ་དམག་ཞིག་ལ་ཕའི་གཏོར་སྐྱོན་ཚད་ལས་བརྒལ་བ་ཞིག་བཏང་རེད་བ། འོ་དེ་འདྲ་ཡོང་བའི་ཉེན་ཁ་ཞིག་འདུག་ཟེར་ཟེར་དེ་རིགས་གང་ལྟར་ཕའི་ཉེན་བརྡ་མང་པོ་ཞེ་པོ་ཞིག་བཏང་རེད་བ། འོ་དེ་བཏང་ང་ནང་ད་གི་ད་ད་ལྟའི་ཆ་ལ་ཕའི་གོམ་དང་ཨ་རི་གི་ད་ག་ཚོད་གྲ་སྒྲིག་བྱེད་ད་ད་དཔེར་ན་དང་པོ་དེ་ལ་ད་ད་ཨི་ཟི་རལ་གྱི་དེར་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་ད་ད་Iron Dome ལབ་མཁན་ཅིག་ཡོད་བ། ད་དེ་གི་མཚོན་ཆ་དེ་རྦད་དེ་ད་འཛམ་གླིང་ནང་ལ་རྦད་དེ་ཡར་ཐོན་ཆེ་ཤོས་ཤིག་ཡིན་ལ་རེད་བ། ད་དེ་གི་མཚོན་ཆ་དང་རྦད་དེ་དེ་གི་ནུས་པ་དེ་90%ཁོ་ལ་ཀླད་བཀག་ཆོག་ཡོད་ལ། ད་དོ་དོ་བཤད་ན་ཕ་ནི་སུ་མཚོན་ཆ་ག་རེ་བཅུག་ན་དེ་90%གཏོར་ཐུབ་ཡ་ནུས་པ་དེ་དེ་ལ་ཡོད་རེད་བ། འོ་དེ་འདྲས་ཀྱི་Iron Dome ག་ཚོད་ད་དེ་ཆ་ལ་ད་དེ་ད་གོམ་ད་ལ་ད་ཨ་རི་དབོར་ཚར་འདུག་རེད་བ། དབོར་ཚར་ལ་ཙམ་མ་ཟད་ད་ན་ནིང་དོ་རྦད་དེ་ཚོད་ལྟ་ཡང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཨ་ནི་ཨ་རིའི་དེར་མཚོན་ཆ་བཀག་ཉར་མ་ལག་གལ་ཆེ་ན་Patriot System ལབ་མཁན་རེད་བ། འོ་དེ་ཡང་ག་ལ་གང་འཚམ་ཕའི་ནང་ལ་ཅིག་ཨོ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་རེད། ད་ཨ་རིའི་དེར་མཚོན་ཆ་བཀག་ཉར་མ་ལག་དེ་ད་ཡར་ཐོན་ཆེ་ཤོས་རེད། དེ་གལ་ཆེ་ད་THAAD System ལབ་མཁན་ཅིག་THAAD རེད་བ། ད་ང་ཚོ་ད་དེ་གི་མཚོན་ཆ་འདྲ་བོ་བཤད་ན་ང་ཚོ་ཏིག་ད་རྦད་དེ་མཚོན་ཆ་དེ་ཐག་ཐུང་ཐུང་ནས་འཕེན་ཐུབ་ད་ཁོ་ཚོ་བཀག་ཡ་ད་དེ་འདྲ་ཅིག་བཀག་ཐུབ་མེད་རེད་བ། དེ་ཐག་ཐུང་ཐུང་བཀག་ཡ་དེ་རེད་ག་ད་ཁོ་ལ་ཁྱད་ཆོས་རེད་ཁྱད་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་THAAD ལབ་མཁན་དེ་གི་ད་དེ་ང་ཚོ་རྦད་དེ་མཚོན་ཆ་དཔེར་ན་long range missile ལབ་མཁན་ཐག་རིང་པོ་ཞེ་པོ་འཕུར་ནས་དཔེར་ན་ད་རྒྱ་ནག་གི་ད་ལྟ་ཞེད་སྣང་ཚོ་བ་འོ་དེ་ཚོ་བཀག་ཐུབ་པའི་ནུས་པ་ཡོད་དེ་རིགས་གང་ལྟར་ང་ཚོ་ཁ་རོ་ད་འདི་མཚོན་ཆ་བཀག་ཉར་མ་ལག་ཞིག་རེད་བ། འོ་དེ་འདྲ་ད་ལྟའི་ཆ་ལ་ཕའི་གོམ་ན་ཞེ་པོ་གང་ལྟར་ཅིག་དབོར་ཤར་བ། འོ་དེ་ཚོ་གནད་འགག་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ནས་གང་ལྟར་གོམ་སྲུང་སྐྱོབ་བྱས་དེ་རིགས་གང་ལྟར་ཕའི་འཆར་གཞི་ཞེ་པོ་གང་ལྟར་བཏིང་དང་བཏིང་ཤེས་པའི་གང་ལྟར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤར་ཨོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་ཨ་རི་དེ་རེད་ད་གླིང་ཕྲན་གཉིས་པ་ཡི་དེ་རེད་ད་ང་ཚོ་འཆར་གཞིའི་ནང་ལོགས་ད་ད་ས་ཁུལ་ཡར་བ་ཡང་དེ་རེད་ང་ཚོ་ད་ང་ཚོ་ཁ་ལོ་ད་དམག་སྒར་སོང་ད་གལ་ཆེ་ཆེ་ད་དང་པོ་དེ་ཨ་ནི་གོམ་དེ་གང་ལྟར་ཅིག་ཆགས་བསྡད་ཤར་ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གཉིས་པ་དེ་ག་རེ་ཆགས་ད་དེ་ད་ང་ཚོ་གོམ་ཁོ་རང་གི་ད་འགྲམ་འགྲམ་ལ་ཡོད་རྒྱུ་ད་ད་ཡང་དེ་ཡང་ཡེ་ཞི་བདེ་རྒྱ་མཚོ་ཡར་ད་ང་ཚོ་ཧ་ཝེ་ལབ་མཁན་དེ་རེད་གང་ལྟར་ས་ཆ་ཅིག་ན་ཡར་བ། ཨ་ནི་ད་དེ་གི་ད་ད་ས་ཆ་ཡང་མ་དེ་གི་གླིང་ཕྲན་དེ་ཡང་སྤྱིར་བཏང་ད་ཨ་རི་ཁོ་རང་གི་ཡིན་རྒྱུ་ད་གལ་མ་རེད། ཡང་དེ་ཡང་ད་ད་ང་ཚོ་གོམ་ནང་དེ་ད་ད་ཆིག་སྟོང་ཕལ་ཆེར་ད་ ད་890་དེ་སྐབས་སུ་ཡང་ད་ཨ་རིས་གང་ལྟར་ད་ཟ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ད་དེ་གི་ས་ཆ་དེ་ཨ་ནི་ཨ་རི་གི་གང་ལྟར་ད་དེ་གང་ལྟར་མངའ་ཁོངས་ཡང་གང་ལྟར་ཨ་རི་གི་འཛིན་སྐྱོང་བྱེད་དེ་གང་ལྟར་གླིང་ཕྲན་དེ་རིགས་ཀྱི་ས་ཆ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་མཉམ་དུ་ད་ཧ་ཝེ་ལབ་ཡི་སྐབས་སུ་ཡང་ཁ་ཤས་ལམ་སང་མགོ་མ་ཚོས་པ་དང་ལམ་སང་དེ་ཧ་མ་གོ་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན། ཨ་ནི་ཧ་ཝེ་ལབ་མཁན་གྱི་ས་ཆ་ཡང་དེ་གི་གླིང་ཕྲན་དེ་ག་རེ་རེད་ཟེར་དེ་དེ་ད་སྔོན་མ་ད་དམག་ཆེན་གཉིས་པའི་སྐབས་སུ་དེ་རེད། འཇར་པན་གྱིས་དེ་རེད་ཨ་རི་གི་མཚོ་དམག་ལ་ད་གློ་བུར་གྱི་གཏོར་སྐྱོན་ཞེ་པོ་ཅིག་བཏང་བ། འོ་དེ་གི་མཚོ་དམག་ཡོད་ས་གི་ས་ཆ་དེ་དེ་ཆ་ཧ་ཝེ་ལབ་མཁན་དེ་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་གི་མིང་ལ་ད་ང་ཚོ་དེ་གི་མཚོ་དམག་དེ་མིང་ལ་ད་ང་ཚོ་པར་ཧར་བར་ལབ་མཁན་དེ་འདྲ་ཅིག་གང་ལྟར་ཅིག་ལབ་རེད་བ། འོ་ད་དེ་གང་ལྟར་དེ་ན་གང་ལྟར་ཅིག་ཆགས་བསྡད་རེད། འོ་དེ་ར་སོང་ད་གང་ལྟར་ད་ལྟ་ཧ་ཝེ་ལབ་མཁན་དེ་ཡང་ད་ད་ལྟ་རྒྱ་མི་གི་སྟོབས་ཤུགས་ཡང་མ་རྒྱ་མི་གི་བཙན་འཛུལ་དེ་བཀག་ཡི་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་རེད། ད་མདོར་བཤད་ན་གང་ལྟར་དེ་ད་ལྟ་ཨ་རི་ཁོ་རང་གི་གླིང་ཕྲན་དང་ས་ཁུལ་ཡིན་པ་ནང་ད་ཁོ་ཡང་ཕར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡང་དེ་སང་རྒྱ་མི་དང་ཁོ་ཚོ་ཉེ་བོ་ཡོད་ཆགས་དེ་རེད་བ། འོ་དེ་རེད་གནད་འགག་ཆེ་ནི་ད་དེ་ཡང་ཕར་ད་གོའམ་དང་ཚོར་ཞེ་པོ་རོགས་པ་བྱེད་དུས་དེ་རིགས་གང་ལྟར་ད་གནད་འགག་ཅིག་གང་ལྟར་ཅིག་ཆགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཧ་ཝེ་ལབ་མཁན་གྱི་དེ་ས་ཁུལ་དེ་གི་གླིང་ཕྲན་དེ་ཆ་བཞག་ན་གང་ལྟར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་ལྟ་ཨ་རི་གི་ད་མཁའ་དམག་མཚོ་དམག་རྐང་དམག་ད་གང་ལྟར་འདྲ་མ་འདྲ་དམག་སྒར་འདྲ་མ་འདྲ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མའི་ད་ལས་ཁུངས་ལྟེ་བ་ཕ་གི་ནང་ལ་ཡོད། ད་ཧེཌ་ཀོ་ཊར་ལ་ཡོད་བ། འོ་དེ་ཚང་མ་གང་ལྟར་ཕ་གི་ནང་ལ་གང་ལྟར་ཅིག་ཡོད་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཕ་གི་ནས་ད་ཚང་མ་སྟངས་འཛིན་བྱེད་རེད། དཔེར་ན་ད་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་སྒར་དང་དམག་མི། འཇར་པན་ནང་ཡོད་རྒྱུ་ཨ་རིའི་དམག་སྒར་དང་དམག་མི། ཧྥི་ལི་པིན། སིང་ག་པུར། འོ་དེ་ཚོ་ཚང་མ་ཡོད་རྒྱུ་ན་ཁོང་ཚོ་ལ་སྟངས་འཛིན་བྱེད་ཡ་མ་ཁོང་ཚོ་ལ་ཕར་ད་ང་ཚོ་ད་འབྲེལ་བ་ཚང་མ་གང་ལྟར་དེ་ནས་ཅིག་གང་ལྟར་བྱེད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་གོའམ་དང་ད་རུང་ཡང་ད་ཞི་བདེ་རྒྱ་མཚོ་ནང་གང་ལྟར་ཨ་རིའི་དམག་སྒར་ག་རེ་ཚོ་ཡོད་རེད། འོ་དེ་ཚོ་ཚང་མ་སྟངས་འཛིན་དེ་ཕ་གི་ནས་གང་ལྟར་ཅིག་བྱེད་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཧ་ཝེ་གླིང་ཕྲན་ཁོ་རང་གི་ནང་ལོགས་དེ་ད་ཨ་རི་གི་དེ་རེད་ད་དམག་སྒར་ཕལ་ཆེར་11་ཙམ་གང་ལྟར་ཅིག་དམག་སྒར་11་དེ་རེད་བ། ཨ་ནི་དེ་ད་རྡོག་རྡོག་བཤད་ན་གང་ལྟར་ད་གླིང་ཕྲན་ནང་ལོགས་ད་དམག་སྒར་མང་ཤོས་ཡོད་ས་ཡང་མ་ན་གང་ལྟར་ད་དམག་མི་གི་ད་དེ་རེད་ལས་ཀ་ཤུགས་ཆེ་ཆེ་ཞིག་ད་དེ་འདྲའི་གང་ལྟར་ད་ས་ཆ་ཅིག་ཨ་ནི་ཧ་ཝེ་ལབ་མཁན་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ཧ་ཝེ་ལབ་མཁན་དེ་ནང་ལ་དེ་ད་ཨ་རི་གི་དམག་མི་ཕལ་ཆེར་60000་དང་གང་ལྟར་6000་དེ་འདྲ་གང་ལྟར་ཅིག་འདུག་བ། ཨ་ནི་ད་དེ་ཉིན་དུ་དམག་མི་ཚང་མས་གང་ལྟར་ད་སྤུན་ཀྱག་དང་ད་ཨིན་ཇི་སྐད་དུ་མ་སོང་ན་ཕེ་མི་ལི་རོ་སོ་སོ་གི་ད་ནང་མི་ཚང་མ་མཉམ་དུ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཉིན་དེ་ད་ཧ་ཝེ་ནང་ལོགས་དེ་ད་དམག་སྒར་11་ལབ་ཡི་སྐབས་སུ་མཚོ་དམག་རྐང་དམག་ས་དམག་གང་ལྟར་ཚང་མ་ཡོད་རྒྱུ་རོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་ད་དེ་གི་ཉིན་དེ་ད་ཧ་ཝེ་ལབ་མཁན་དེ་ནང་ལ་དེ་ད་ང་ཚོ་ག་རེ་ཟེར་ན་ད་ཨ་རི་གི་དེ་རེད་ད་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་རེད་ད་ང་ཚོ་ད་ཆུ་འཛུལ་དམག་གྲུ་ཞེ་ན་ཚོ་ང་ཚོ་སབ་མ་རིན་ལབ་རེད་བ། ད་ནིའུ་ཀི་ལི་ཡར་སབ་མ་རིན་ལབ་རེད་བ། འོ་དེ་འདྲ་ཕལ་ཆེར་17་ཙམ་གང་ལྟར་ཕར་ད་ཧ་ཝེ་ལབ་མཁན་དེ་གང་ལྟར་ཅིག་ཕལ་ཆེར་ཕར་ན་གནས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ན་ཧ་ཝེ་ལབ་མཁན་དེ་གང་ལྟར་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ཧ་ཝེ་ལབ་མཁན་དེ་ག་ཚད་གལ་ཆེ་བོ་ཅིག་ད་ཡིན་དང་མིན་དེ་ད་ང་ཚོ་ཨ་རི་གི་དེ་རེད་ད་མཚོ་དམག་གལ་ཆེ་བོ་དང་ད་པར་ཧར་བར་ལབ་མཁན་དེ་གང་ལྟར་ཕར་ན་ཡོད་རེད་བ། འོ་དེ་ཚོ་གང་ལྟར་ད་དེ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་གླིང་ཕྲན་གཉིས་པ་ཡི་དེ་རེད་ད་ང་ཚོ་འཐབ་ཇུས་གཏིང་ས་ཡང་དེ་རེད་དམག་སྤྱི་གཏིང་ས་ས་ཆ་གལ་ཆེ་བོ་གཉིས་པ་དེ་ཧ་ཝེ་ལབ་མཁན་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ས་ཆ་གསུམ་པ་དེ་ག་རེ་ཆགས་ཏེ་དེ་ད་ང་ཚོ་ཨ་རི་ཁོ་རང་གི་དེ་རེད་ད་སྐམ་ས་ཆེན་མོ་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་དམག་སྒར་དེ་ད་ཀི་སེབ་ལབ་མཁན་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་ནང་ལ་ད་ཧ་གོ་ར་ཨ་རི་ཁོ་རང་ས་ཆ་ལབ་ཡི་སྐབས་སུ་ད་དམག་མི་ག་ཚོད་ཡོད་རེད། མཚོན་ཆ་ག་ཚོད་ཡོད་རེད། ཨ་ནི་དེ་ནང་དེ་ལས་གལ་ཆེ་དེ་རྡུལ་ཕྲན་མཚོན་ཆ་དེ་ཚོ་ག་ཚོད་ཡོད་མེད་ཚང་མ་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ད་དེ་གང་ལྟར་གསུམ་པ་འདྲ་བོ་དེ་གང་ལྟར་རེད་ཤག་རེད་བ། ཨ་ནི་ད་དེ་ད་དུང་བཤད་ན་གང་ལྟར་ད་གོའམ་དང་ཧ་ཝེ་དེ་ཚོ་ལ་དཀའ་ངལ་འཕྲད་སྐབས་སུ་ནི་དེ་ནི་ཐད་ཀར་ད་ག་ལ་ད་མཚོན་ཆ་ག་རེ་བཏང་འདུག་ཡང་དེ་ནི་དམག་མི་ག་རེ་བཏང་འདུག་ལ་དེ་འདྲའི་གང་ལྟར་ཕར་སྟངས་འཛིན་བྱེད་དེ་གང་ལྟར་ད་དམག་སྒར་གང་ལྟར་གལ་ཆེ་བོ་རོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཨ་རི་དེ་རེད་ད་སྐམ་ས་ཆེན་མོ་ནང་ལ་ད་དམག་སྒར་མང་པོ་ཡོད་ནང་ལ་ཡང་དེ་དུས་གང་ལྟར་ད་ཞི་བདེ་རྒྱ་མཚོ་ནང་དུས་སུ་ཉེ་བོ་ཡོད་རྒྱུ་ཡང་མ་དུས་སུ་ད་གོའམ་དང་ཧ་ཝེ་དེ་ཚོ་ཉེ་བོ་ཡོད་སོང་ད་ཨ་ནི་དེ་དུས་གང་ལྟར་ཕར་གལ་ཆེ་བོ་ཅིག་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེ་དོན་དག་ང་ཚོ་ས་ཆ་ཡང་མ་དེ་རེད་ང་ཚོ་ཁ་ལོ་ད་དམག་སྒར་རོ་ད་གལ་ཆེ་བོ་གསུམ་པ་དེ་གང་ལྟར་ད་དེ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་ཉིན་ང་ཚོ་གལ་ཆེ་ད་བཞི་པ་དེ་ག་རེ་ཆགས་ད་དེ་ད་ཨོ་སི་ཀྲི་ལི་ཡ་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ག་ཚོད་ཕར་ཨོ་སི་ཀྲི་ལི་ཡ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་འདྲ་བོ་ཆ་བཞག་ན་གང་ལྟར་ཨོ་སི་ཀྲི་ལི་ཡ་དེ་གང་ལྟར་ད་མ་འོངས་པ་གང་ལྟར་ད་རྒྱ་མི་དང་ཐའེ་ཝན་གཉིས་ཀྱི་དམག་འཐབ་ཡང་མ་གང་ལྟར་ཨ་རི་ཁོང་ཚོ་རྙོག་དྲ་ནང་ལ་ཞེ་པོ་ཅིག་གང་ལྟར་རྦད་དེ་གལ་ཆེ་བོ་གང་ལྟར་རྒྱལ་ཁབ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ནང་ད་ཡང་ནི་ཁྱེད་ཚོ་ཡང་དེ་དགོས་ཚོད་དེ་ཚོ་ཅིག་ལ་མགོ་ཚོས་ན་རྒྱ་རྒྱ་རྒྱ་ཁོ་མ་འོངས་པ་ཁྱད་པར་ཅིག་གང་ལྟར་ཅིག་བཟོ་རེད་བ། འོ་ད་གང་ལྟར་ག་རེ་མ་གང་ལྟར་ད་དེ་ཨོ་སི་ཀྲི་ལི་ཡ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཆགས་ཤག་རེད་བ། ད་དེ་ཡང་དང་པོ་དེ་ལ་གང་ཚོ་ཨོ་སི་ཀྲི་ལི་ཡ་འདྲ་བོ་གལ་ཆེ་ག་ཆགས་ས་དེ་གང་ལྟར་རྒྱ་མི་གིས་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་དེ་ཕར་ད་རྒྱ་མི་གི་གང་ལྟར་ད་དཀའ་ངལ་དང་ཡང་མིན་རྒྱ་མི་གི་བཙན་འཛུལ་དེ་བཀག་འགྲོ་ཡ་མེད་དེ་ག་གཏན་འཁེལ་ཁེལ་ཚར་བ། འོ་དེ་ནང་དེ་གང་ལྟར་ཨོ་སི་ཀྲི་ལི་ཡ་ལ་ཕར་དེ་སོ་སོ་རང་འགྲོ་ཡ་གི་འདོད་པ་ཡོད་རྒྱུ་དེ་རིགས་ཀྱི་རྒྱལ་ཁབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཡིན་གཅིག་གལ་ཏེ་ཨ་རི་གི་གནོན་ཤུགས་དང་ཨ་ནི་ཨ་རི་གི་རྦད་དེ་ཕར་ད་རྦད་དེ་བཙིར་ནས་རྦད་དེ་འགྲོ་གལ་ཏེ་གལ་མ་ཡིན་པ་ཨ་ནི་སོ་སོ་རང་དང་བླངས་ཀྱི་ཐོག་ནས་ཡང་མིན་སོ་སོ་རང་གི་དེ་རིགས་གང་ལྟར་ད་ཐག་གཅོད་བྱས་ནས་གང་ལྟར་འགྲོ་མཁན་དེ་རིགས་གང་ལྟར་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་རིགས་གནད་འགག་ཆེ་གང་ལྟར་ད་ཨོ་སི་ཀྲི་ལི་ཡ་དེ་གང་ལྟར་ད་ཨ་རི་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་ད་དེ་ཡང་ད་ང་ཚོ་ཨོ་སི་ཀྲི་ལི་ཡ་དེ་གལ་ཆེ་བོ་ཆགས་པ་ནང་ད་ཡིན་ད་ ཨ་རི་དང་ད་ཨོ་སི་ཀྲི་ལི་ཡ་མཉམ་རུབ་ཀྱི་ཐོག་ནས་ད་རྒྱ་མི་གི་སྟོབས་ཤུགས་ཡང་མིན་རྒྱ་མི་གི་བཙན་འཛུལ་དེ་གང་འདྲ་སེ་བཀག་ཡ་ཐབས་ཤེས་བྱེད་ས་དེ་ད་ལྟ་སྤྱིར་བཏང་ད་ང་ཚོ་ཨོ་སི་ཀྲི་ལི་ཡ་དང་ད་རྒྱ་མི་འདྲ་ཞིག་ག་ས་དེ་ཨ་རི་འདྲ་ཞིག་ན་ལོ་རྒྱུས་ཐོག་ནས་ག་ས་ད་དེ་མཐུན་ཕྱོགས་རྒྱལ་ཁབ་ཅིག་ག་ད་ཅིག་ཆགས་རེད། ད་དེ་ག་ས་ག་ད་གཉིས་ཆ་དབྱིན་ཇི་སྐད་རྒྱག་མཁན་འདྲ་ཡང་མིན་དེ་གཉིས་ཆ་ག་ད་ནུབ་ཕྱོགས་ཀྱི་ལྟ་བ་ཡོད་དེ་ག་ད་རྒྱལ་ཁབ་ཆགས་དེ་རེད་བ། འོ་དེ་འདྲའི་ག་ད་ད་གནད་འགག་ཁྲིད་ནས་ག་ད་ད་ཨོ་སི་ཀྲི་ལི་ཡ་དེ་ག་ད་རྒྱ་མི་མཉམ་དུ་ཚོང་མང་རྒྱག་གི་ཡིན་ན་ག་ད་དེ་བསམ་བློ་སེམས་ཀྱི་ཐོག་ནས་ག་ད་ཕ་དེ་ད་སེམས་ཁམས་དེ་ག་ད་ཨ་རི་ལ་ཉེ་བ་རོ་ཅིག་ག་ད་ཆགས་རེད་བ། འོ་དེ་འདྲ་དེ་ག་ད་གལ་ཆེ་བོ་ཞིག་ག་ད་ཅིག་ད་ལོ་རྒྱུས་ཐོག་ནས་ག་ད་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དམག་ཆེན་གཉིས་པ་སྐབས་སུ་ད་ཨོ་སི་ཀྲི་ལི་ཡ་དང་ག་ད་ཨ་རི་གཉིས་མཉམ་རུབ་ཀྱི་དམག་མང་པོ་བརྒྱབ་ཡོད་དེ་ག་ད་གནས་སྟངས་དེ་མང་པོ་བྱུང་ཡོད་རེད་བ། འོ་དེ་ནང་ད་གི་ད་ད་ལྟ་གི་དུས་ཚོད་ལ་ནི་ཁོང་གཉིས་ངོས་ནས་ད་རྒྱ་མི་གི་སྟོབས་ཤུགས་དང་རྒྱ་མིའི་བཙན་འཛུལ་བཀག་ཡ་ལ་ཐབས་ཇུས་ག་རེ་བཏིང་རེད་ཟེར་དེ་ད་ང་ཚོ་ད་ན་ནིང་དེ་ད་2021་གི་ལོ་ལ་ཨོ་སི་ཀྲི་ལི་ཡ་དང་དེ་ད་དབྱིན་ཇི་དང་ཨ་རི་ཁོང་ཚོ་གསུམ་དེ་རིང་གང་ལྟར་ཚོགས་པ་ཞིག་ཟེར་ཡིན་པ་རེད་བ། ད་འདི་གི་ཚོགས་པ་དེ་ཡང་ད་དཔལ་འབྱོར་དང་སྤྱི་ཚོགས་བདེ་འཇགས་དེ་འདྲ་ཆེད་དུ་ཚོགས་པ་ཅིག་གལ་མ་ཡིན་པ། ད་འདི་གི་ཚོགས་པ་དེ་ཡང་དམག་རང་གི་ཚོགས་པ་ཡིན་པ་དེ་གསར་འགོད་གསར་ཚང་མ་གསར་རྐྱང་བྱེད་ད་དུང་ཤ་ག་ད་འདི་གང་ལྟར་ད་དཔུང་སྒྲིག་རྒྱུ་དེ་ག་ད་ཚོགས་པ་ཅིག་ཆགས་དེ་རེད་བ། འོ་དེ་ར་ད་དང་པོ་དེ་ལ་གང་ལྟར་ད་འདི་གི་ཚོགས་པ་དེ་གི་ཁྲིད་ནས་ཨ་ནི་ཁོང་ཚོ་བས་རྒྱ་མིའི་སྟོབས་ཤུགས་དང་རྒྱ་མིའི་བཙན་འཛུལ་དེ་གང་ལྟར་བཀག་ཡ་ཐབས་ཤེས་ཅིག་བྱས་རེད་བ། ད་འདི་གི་ཚོགས་པ་དེ་གང་ལྟར་བཙུགས་པའི་དམིགས་ཡུལ་དེ་ཡང་གང་ལྟར་ད་ཨོ་སི་ཀྲི་ལི་ཡ་དང་དབྱིན་ཇི་ད་ལྟ་ཨ་རི་ཁོང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་དེ་རིང་ད་གང་ལྟར་ཆུ་འཛུལ་གྲུ་གཟིངས་ཀྱི་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ནས་དེ་གང་ལྟར་ད་ཆུ་འཛུལ་གྲུ་གཟིངས་ཟེར་བྱས་ཕར་ཨོ་སི་ཀྲི་ལི་ཡ་གང་ལྟར་བཙོང་ཡ་ཡིན་དེ་གང་ལྟར་དེ་འཆར་གཞི་ཆེད་དུ་ཨ་ནི་ད་ཁོང་ཚོ་དེ་ཚོགས་པ་དེ་གང་ལྟར་ཅིག་ཟེར་རོ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་དེ་ད་ང་ཚོ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ནས་ཆུ་འཛུལ་གྲུ་གཟིངས་ཀྱི་ད་དེ་ཕའི་བཟོ་བའི་གི་འཕྲུལ་ཆས་དང་བཟོ་བའི་གང་ལྟར་ཕའི་ད་ཤེས་བྱ་ཅིག་རེད་བ། འོ་དེ་གི་ཤེས་བྱ་འདི་ད་ཨ་རི་ཁེ་ནས་རྒྱལ་ཁབ་སུ་གཅིག་ལ་དེ་སྤྲད་ཀྱི་མེད་ལབ་རེད། ད་ཕའི་རྒྱལ་ཁབ་གཅིག་ལ་དེ་སུ་ལ་ཟེར་ན་དབྱིན་ཇི་ལ་སྤྲད། 1958་སྐབས་སུ་དབྱིན་ཇི་ལ་སྤྲད་རེད་བ། འོ་དེ་མ་གཏོགས་སུ་གང་ཞིག་ལ་གང་ལྟར་ཅིག་སྤྲད་མེད་ལབ་རེད་བ། འོ་དེ་འདྲའི་གང་ལྟར་སྤྲད་མྱོང་མེད་པའི་དེ་རིགས་ཀྱི་འཕྲུལ་ཆས་དང་དེ་རིགས་ཀྱི་ཤེས་བྱ་ཅིག་གང་ལྟར་ད་ད་ལྟ་དེ་ཚོ་གང་ལྟར་ཨོ་སི་ཀྲི་ལི་ཡ་སྤྲད་ཅིག་གང་ལྟར་ད་ཕའི་ཁོ་ཚོ་དེ་རིགས་རྡུལ་ཕྲན་མཚོན་ཆ་དེ་བཟོ་ཡ་ཐབས་ཤེས་བྱེད་རེད་བ། འོ་དེ་ཚོའི་གང་ལྟར་ད་ད་ལྟའི་ཆ་ལ་ཁོང་ཚོ་བར་ལ་ད་ཕའི་འཆར་གཞི་འདིང་ཡ་ཡང་མིན་ན་གང་ལྟར་དམག་ཇུས་དེ་འདྲ་འདིང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་དེ་གི་སྐབས་སུ་ད་ཨོ་སི་ཀྲི་ལི་ཡ་དང་ཨ་རི་གཉིས་ཀྱི་ངོས་ནས། ཨོ་སི་ཀྲི་ལི་ཡ་ཨ་རི་དབྱིན་ཇི་ཁོང་ཚོའི་ངོས་ནས་ཧྥ་རན་སི་ལ་ག་ཚོད་ཀྱག་ཀྱག་བྱས། ད་དེ་ད་ཨོ་སི་ཀྲི་ལི་ཡ་དང་ད་ང་ཚོ་དབྱིན་ཇི་དང་ག་ས་དེ་ཨ་རི་ཁོང་ཚོ་གསུམ་དེ་རིགས་རྡུལ་ཕྲན་མཚོན་ཆ་བཟོ་ཡ་འཆར་གཞི་དེ་མ་བཏིང་སྔོན་ལ་ད་ཨོ་སི་ཀྲི་ལི་ཡ་དང་ཧྥ་རན་སི་གཉིས་ལ་དེ་བཟོ་ཡ་འཆར་གཞི་ཚང་མ་བཏིང་ཡ། ད་དེ་བཟོ་ཡ་དང་པ་དེ་བི་ལི་ཡན་མང་པོ་སྐད་ཆ་བཤད་རེད་བ། འོ་དེ་འདྲའི་ག་ད་ཕའི་འཆར་གཞི་ཡོད་རྒྱུ་དེ་ང་ཚོ་ཁ་ལོ་ད་ཚོང་ཚང་མ་བས་དེ་ཨོ་སི་ཀྲི་ལི་ཡ་བས་དེ་ཡ་མེད་བཏང་འདུག་བྱས་ནས་ཧྥ་རན་སི་ཡ་མེད་བཏང་ནས་ཨ་རི་དང་དབྱིན་ཇི་ཁོ་ཚོ་མཉམ་དུ་འགྲོ་རེད་བ། འོ་དེ་ཚོས་ད་ག་ད་དེ་གི་ཚོགས་པ་དང་ཡང་མིན་དེ་གི་ག་ད་རྡུལ་ཕྲན་མཚོན་ཆ་དེ་ག་ད་བཟོ་ཡ་དེ་གལ་ཆེ་བོ་ཞིག་ག་ད་ཅིག་ཆགས་བསྡད་རེད་བ། འོ་དེ་ར་སོང་ད་གང་ལྟར་ཨོ་སི་ཀྲི་ལི་ཡ་དང་པོ་གང་ལྟར་ཁོ་ཚོ་དེ་འདྲའི་གང་ལྟར་ད་ཕའི་ཟེར་ནི་ཨ་ནི་ཨོ་སི་ཀྲི་ལི་ཡ་ནས་དེ་རྡུལ་ཕྲན་མཚོན་ཆ་བཞག་འདུག་རྡུལ་ཕྲན་མཚོན་ཆ་བཞག་གི་དམིགས་ཡུལ་དེ་གང་ལྟར་ད་རྒྱ་མི་གི་སྟོབས་ཤུགས་དང་རྒྱ་མི་གི་བཙན་འཛུལ་དེ་བཀག་ཆེད་དུ་བཞག་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་བཞག་ས་དེ་ཡང་ད་ང་ཚོ་ཨོ་སི་ཀྲི་ལི་ཡ་དེ་རྒྱལ་ས་དང་ད་པར་ལ་ཉེ་ཅིག་ད་རྒྱལ་ས་ཡང་དེ་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་དེ་ད་པར་ལ་ཉེ་རེད་བ། འོ་དེ་ནང་ལ་གང་ལྟར་ད་བཞག་ཡ་འདྲ་བོ་ཅིག་གང་ལྟར་ཅིག་གཏན་འཁེལ་ཚར་བ། ད་དེ་ཡང་ང་ཚོ་བཞག་ཡ་ལ་ཡི་སྐབས་སུ་ད་ལྟ་ཨོ་སི་ཀྲི་ལི་ཡ་དང་དབྱིན་ཇི་ཨ་རི་ཁོང་ཚོ་གསུམ་མཉམ་རུབ་ཐོག་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཉེ་དེ་ད་ལྟ་ལམ་སང་བཟོ་དུས་ད་གལ་མ་རེད། ཕལ་ཆེར་ད་དེ་ལོ་10་ཚན་དེ་ལ་འགོར་གི་རེད། ཕལ་ཆེར་ད་ལྟ་2030་དེ་དེ་ཚོའི་སྐབས་སུ་ད་བཟོ་ཐུབ་ཀྱི་ཡིན་མེད་དོ། ད་ལྟ་བས་དེ་ལས་སླ་བོ་དེ་ལ་གལ་བཟོ་ཐུབ་ཡ་དེ་ཡ་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ཁྲིད་ད་ད་དེ་བཟོ་མ་ཚར་གི་སྔོན་ལ་ཨ་ནི་ཕའི་ཨོ་སི་ཀྲི་ལི་ཡ་དེ་ད་གྲོང་ཁྱེར་དེ་ད་པར་ནང་ལ་སུ་གི་དེ་རེད་རྡུལ་ཕྲན་མཚོན་ཆ་ཁོ་གཉིས་ཆུ་འཛུལ་གྲུ་གཟིངས་བཞག་ག་རེད་ཟེར། ད་ང་ཚོ་དབྱིན་ཇི་དང་ཨ་རི་གཉིས་ཀྱི་ད་ཕའི་བཞག་ག་ད་དེ་བཟོ་མ་ཚར་ག་དུ་རེད་བ། ད་དེ་ཡང་ད་ང་ཚོ་ད་དབྱིན་ཇི་གི་དེ་རེད་ད་ང་ཚོ་དེ་ག་རེ་ཟ། ཆུ་འཛུལ་གྲུ་གཟིངས་དེ་དཔེར་ན་ད་དབྱིན་ཇི་གི་དེ་འདྲ་ད་ཆུ་འཛུལ་གྲུ་གཟིངས་ཚོ་ཨོ་སི་ཀྲོད་ལབ་མཁན་དེ་འདྲ་ཅིག་འདུག་བ། འོ་དེ་ཆུ་འཛུལ་གྲུ་གཟིངས་དེ་ད་ལྟ་ཨོ་སི་ཀྲོ་ལི་ཡ་དེ་གྲོང་ཁྱེར་དེ་འདྲ་པར་ནང་ལ་ལོ་གཉིས་བཞག་ས་བ། ལོ་གཉིས་ཀྱི་རྗེས་ནི་ཡང་དེ་ད་ཨ་རི་གི་དེ་ད་ང་ཚོ་ཆུ་འཛུལ་གྲུ་གཟིངས་དེ་ད་ཝར་ཇི་ནི་ཡ་ལབ་མཁན་ཅིག་རེད་བ། འོ་ཡང་དེ་ལོ་གཉིས་གསུམ་ཅིག་རེད་བ། འོ་དེ་འདྲ་ག་ད་ཕའི་ཁོང་ཚོ་སྐོར་ར་རྒྱབ་ཀྱི་ག་ད་བཞག་ཡ་ཅིག་རེད་བ། འོ་བཞག་ཅིག་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟ་རང་ནི་ག་ད་ཕའི་ཨོ་སི་ཀྲོ་ལི་ཡ་ནང་ག་ད་ད་ཆུ་འཛུལ་གྲུ་གཟིངས་ད་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་ཆུ་འཛུལ་གྲུ་གཟིངས་ཚོ་བཞག་ཡ་རེད་བ། འོ་དེ་ཤུགས་ལ་ག་ད་ད་རྒྱ་ནག་གི་སྟོབས་ཤུགས་ཡང་མིན་རྒྱ་ནག་གི་ག་ད་ད་ཕའི་དཀའ་ངལ་དེ་བཀག་ཡ་ཐབས་ཤེས་བྱས་ཏེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨོ་སི་ཁྲུ་ལི་ཡ་དང་ད་དབྱིན་ཇི་དང་ད་ང་ཚོ་ག་རེ་ཟེར་དེ་ཨ་རི་ཁོང་ཚོ་གསུམ་གྱི་ད་དེ་གི་ཚོགས་པ་དེ་ཨོ་ཀ་སི་ལབ་མཁན་དེ་ཙམ་མ་ཡིན་པ་ཡང་མ་ཡིན་པ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ཨོ་སི་ཁྲུ་ལི་ཡ་ད་ང་ཚོ་ད་དེ་བྱང་ཕྱོགས་ཡོད་རེད་བ། ཨ་ནི་བྱང་ཕྱོགས་ནང་ལ་ཡོད་རྒྱུ་དེ་ད་ཨོ་སི་ཁྲུ་ལི་ཡ་ད་ང་ཚོ་ག་རེ་ཟེར་ན་ད་དེ་ཕལ་ཆེར་ས་ཁུལ་དེ་ད། དར་ཝིན་ལབ་མཁན་ས་ཁུལ་རེད་བ། འོ་དེ་གི་ནང་ལ་ད་ཨོ་སི་ཀྲུ་ལི་ཡ་དེ་རེད་ད་གང་ལྟར་མཁའ་དམག་གལ་ཆེ་ད་དོ་ཀྲིན་ཊལ་ལབ་མཁན་ཞིག་རེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་མཁའ་དམག་དེ་ཡང་ད་ང་ཚོ་ག་ས་ཕ་དེ་ཐའེ་ཝན་ལ་ག་ལ་གང་འཚམ་ད་ཉེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་མཁའ་དམག་དེ་ནང་ལ་ད་ད་ལྟའི་ཆ་ལ་ད་ཨ་རི་གི་ནས་ད་ཕེ་ད་འཆར་གཞི་ཞེ་བོ་ཞིག་གང་ལྟར་བཏིང་རེད་བ། ཨ་ནི་ད་དེ་འཆར་གཞི་ག་རེ་བཏིང་རེད་ཟེར་དེ་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་དེ་རེད་ད་ང་ཚོ་ད་ད་དེ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་རེད་ད་ང་ཚོ། གནམ་གྲུ་ཞེད་སྣང་ཚོ་ང་ཚོ་B-52་ལབ་མཁན་དེ་ག་ད་ད་གནམ་གྲུ་ཞེད་སྣང་ཚོ་རེད་བ། འོ་དེ་གི་གནམ་གྲུ་དྲུག་ཅིག་གང་ད་ད་ཕི་ནང་ལ་གང་ད་ད་བཞག་ག་ཡིན་དེ་རིགས་ཀྱི་འཆར་གཞི་ཞེ་བོ་ད་དེ་ཞིག་གང་ད་ད་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཞིག་གང་ད་ཅིག་རེད་ཤག་འོ། ད་དེ་ཡང་དང་པོ་ཡང་ད་དེ་གི་གནམ་གྲུ་ དྲུག་དེ་བཞག་ས་ཕེ་ན་ད་ཁོང་ཚོ་ཡི་ད་ས་ཆ་རོ་དེ་ག་ད་བཟོ་ར་ད་བསྡད་ས་རོ་ག་ད་བཟོ་རོ་འོ་དེ་ད་དེ་ཅང་ད་བཟོ་དང་བཟོ་བཞིན་པའི་དེ་ག་ད་གནས་སྟངས་འདྲ་བོ་ཅིག་ག་ད་ཅིག་ཨ་རེ་ཤར་བ་ནི་དེ་ཙམ་མ་ཡིན་པ་ནི་ད་དེ་དེ་རེད། ད་གནམ་གྲུ་ཞེད་སྣང་བཟོ་དེ་ལ་ད་ང་ཚོ་ཁོ་ལ་ད་སྣུམ་དེ་དགོས་ཀྱི་རོ་ག་ད་ཁོ་ལས་ཀ་ཆོག་ཉི་མ་ད་བར་སྣུམ་དེ་དགོས་རོ་བ། འོ་དེ་སྣུམ་བླུགས་པས་དེ་རེད། ད་ང་ཚོ་སྣུམ་ཁང་སོགས་མང་པོ་ཞེ་པོ་ཅིག་ད་ང་ཚོ་ད་དར་ཝིན་ལབ་མཁན་ས་ཆ་དེར་ག་ད་རྒྱག་གི་ཡོད། དེ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་ག་ད་ད་ལྟའི་ཆ་ལ་ཅིག་དེང་གི་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆ་ལ་ཨ་རི་གི་ནས་ག་ད་ཨོ་སི་ཀྲི་ལི་ཡ་བེད་སྤྱོད་བཏང་བྱས་ཨ་ནི་ད་རྒྱ་མི་གི་ཐའེ་ཝན་བཙན་འཛུལ་བྱས་ཏེ་བཀག་ཡ་ཐབས་ཤེས་ཤུགས་ཆེ་བོ་ཞེ་པོ་ཅིག་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་ད་ངས་ལ་ད་འདི་ག་རེ་ཟ། ད་ཕི་ཡ་ཡིན་ད་ང་ཚོ་གོམ་ལབ་མཁན་གྱི་ས་ཁུལ་དེ་ར་ཆོག་ཆ་ན་ག་ད་རྒྱ་མི་གི་ག་ད་གཏོར་བའི་གི་ཉེན་ཁ་ཞེ་པོ་ཞིག་ཡོད་རེད་ཟེར་ཏེ་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ད་གི་ད་ད་ལྟའི་ཆ་ལ་ག་ད་ཨ་རི་གི་ནས་ག་ད་གོམ་གི་ད་ཚབ་འགྲོ་ལ་ད་ཨོ་སི་ཀྲི་ལི་ཡ་ད་ག་ད་དེ་བྱང་ཕྱོགས་ལ་ཡོད་དེ་མཁའ་དམག་ད་ཊིན་ཌལ་ལབ་མཁན་དེ་ག་ད་བེད་སྤྱོད་བྱེད་ཐབས་ཤེས་ཅིག་ང་བྱེད་ཡོད་རེད་བ། ད་དེ་ད་ག་ས་དེ་གོམ་ལ་རྒྱ་མི་གི་གཏོར་བ་དང་ཨ་ནི་ཨོ་སི་ཀྲི་ལི་ཡ་གཏོར་དེ་དུས་སུ་འདྲ་ཡིན་པ་ག་ས་ད་གོམ་དེ་ཨ་རི་གི་ཡིན་པ་སོང་ན་ཨ་ནི་ཨ་རི་གཏོར་ན་ད་ཁོ་རྒྱལ་ཁབ་གཅིག་ལ་མི་འདུག་གལ་ཞིག་གཏོར་རེད་མ་རེད། ཡིན་ན་ད་ཨོ་སི་ཀྲི་ལི་ཡ་མཁའ་དམག་ལ་རྒྱ་མི་གི་གཏོར་བ་ཡིན་ན་ཨ་ནི་རྒྱལ་ཁབ་གཉིས་ལ་གཏོར་སྐྱོར་ཆགས་རོགས། ད་ཨ་རི་ཙམ་མ་ཡིན་ཨོ་སི་ཀྲི་ལི་ཡ་སོང་ཨ་ནི་དེ་མཉམ་དུ་ད་ཁོ་གཉིས་གཉིས་ཆ་མཉམ་དུ་ཡོང་བ་རེད་བ། འོ་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་རྒྱ་མི་གི་ད་ཨོ་སི་ཀྲི་ལི་ཡ་དང་པོ་གཏོར་བསམ་བློ་གཉིས་པ་ཞིག་བཏང་རེད་བ། འོ་དེ་རིང་གནད་འགག་ཅིག་ན་ཨ་ནི་ཨ་རི་གི་ནས་ག་ད་ཕེ་དེ་འདྲའི་ག་ད་ཨོ་སི་ཀྲི་ལི་ཡ་དེ་རིགས་ཀྱི་ད་མཁའ་དམག་ནང་ལ་དེ་འདྲའི་ག་ད་ཕེ་འཆར་གཞི་ག་ད་བཏིང་དང་བཏིང་བཞིན་པའི་སྒང་རེད་ཤག་བ། འོ་དེ་འདྲའི་གནད་འགག་ཅིག་ག་ད་ད་ལྟའི་ཆ་ལ་ག་ད་ཨ་རི་གི་ངོས་ནས་ག་ད་གླིང་ཕྲན་དང་པོ་གི་འཆར་གཞི་ཡོད་ནང་ད་གི་ད་གླིང་ཕྲན་གཉིས་པ་ནང་ལ་ད་དེ་འདྲའི་གི་ས་ཁུལ་གལ་ཆེ་བོ་བཞི་ཞིག་གང་ལྟར་ཅིག་ཡར་བ་ནི་དེ་ཙམ་མ་ཡིན་པ་དེ་ང་ཚོ་གླིང་ཕྲན་གཉིས་པ་དེ་རིགས་ས་ཁུལ་གལ་ཆེ་བོ་བཞི་དེ་ནང་ལ་ད་དེ་འདྲ་ཨ་རི་གི་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཡོད་ས་དེ་དེ་ང་ཚོ་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་རིགས་ཀྱི་མཚོན་ཆ་ཚང་མ་དེའི་ནང་ལ་བཞག་འདུག་དཔེར་ན་ད་ང་ཚོ་གོམ་ནང་ལ་ཆ་བཞག་ན་ང་ཚོ་དེ་འདྲའི་ད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་རིགས་ཆུ་འཛུལ་དམག་གྲུ་ཞེད་སྣང་ཚ་བོ་བཞི་ཅིག་གང་ལྟར་ཕེ་ནང་ཅིག་འདུག་ཨ་ནི་ད་དེ་གི་ཅིག་ལ་ང་ཚོ་ཧ་ཝེ་ནང་ཆ་བཞག་ན་ད་རྦད་དེ་17་དེ་ར་གང་ལྟར་ཅིག་འདུག་ཨ་ནི་དེ་དེ་ཅིག་ལ་ཕེ་ཡང་ད་ཨ་རི་ཁོ་རང་ནང་ལ་དམག་སྒར་ཡོད་དེ་དེ་ནང་ནས་ག་ལ་གང་འཚམ་ཅིག་འདུག་ཨ་ནི་ད་དེ་ལས་གལ་ཆེ་ང་ཚོ་ཨོ་སི་ཀྲི་ལི་ཡ་དེ་རེད། ད་ང་ཚོ་ད་ལྟ་ནང་ལ་ཡོད་དེ་རེད། དམག་སྒར་གཉིས་ཡར་ཞིག་ནང་དེ་རེད། ད་ཆུ་འཛུལ་གྲུ་གཟིངས་འཁུར་ཐུབ་མཁན་དེ་རེད་གི་ད་ཁ་ལ་ད་ང་ཚོ་དེ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་རེད་གི་ཆུ་འཛུལ་དམག་གྲུ་ཅིག་འདུག་ཨ། ད་ང་ཚོ་དབྱིན་ཇི་དང་ད་ཨ་རིའི་ཁྱད་ཆོས་ཅིག་འདུག་ཨ། ད་དེ་ག་ད་ཨོ་སི་ཀྲི་ལི་ཡ་བྱང་ཕྱོགས་ལ་ཡོད་དེ་རེད། མཁའ་དམག་ད་ཊིན་ཌལ་ནང་ལ་ད་ཨ་རི་དེ་རེད་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་རེད། ད་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ང་ཚོ་B-52་དེ་དྲུག་ཅིག་བཞག་ག་རེད་འདུག་ཨ། འོ་དེ་ཤུགས་ལ་ག་ད་དེ་གི་ས་ཆ་བཞི་ག་ན་ག་ད་རྡུལ་ཕྲན་མཚོན་ཆ་ག་ད་སྐོར་ཞིག་གྱུར་ཤར་བ། འོ་དེ་ཚོས་ག་ད་ཨ་རི་གི་ནས་ག་ད་རྒྱ་མི་ཏག་ཏག་བཟོ་ཡ་ཡ་མ་ར་རྒྱ་མི་ག་ད་བཙན་འཛུལ་གང་ཡི་དེ་རེད། ཐབས་ཇུས་ཞེད་སྣང་ཚ་བོ་ཅིག་ག་ད་ཅིག་བཏིང་ཡོད་དེ་ག་ད་གསལ་བོ་གསལ་རྐྱང་ཅིག་ག་ད་ཅིག་ཆགས་བསྡད་ཤག་བ། ད་དེ་ཡང་ཅི་ད་རྡུལ་ཕྲན་མཚོན་ཆ་ད་ལམ་སང་དེ་རེད་བེད་སྤྱོད་བྱེད་ཀྱི་མེད་པ་ལ་ག་ད་དེ་གི་ག་ད་ཕེ་རྣམ་འགྱུར་ཡང་དེ་ག་ད་ཕེ་ད་ང་ཚོ་བརྡ་ལན་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ར་འདུག་ཅེ་ན་ག་ད་འདྲ་མ་ར་ཆེ་བ་ན་ག་ད་ཏག་ཏག་བཟོས་འདུག་དེ་རེད། ག་ད་བྱེད་དུས་ག་ད་ཕེ་དེ་རེད་ག་ད་བྱེད་རོགས་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་མ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨ་རི་གི་ནས་དེ་རེད། ད་ང་ཚོ་གླིང་ཕྲན་གཉིས་པ་གི་ནང་ལ་ཡོད་དེ་རེད། ས་ཁུལ་གལ་ཆེ་བོ་བཞི་ཡ་མ་ག་ད་དེ་ཚོ་ནང་ལ་ཨ་རི་གི་དམག་སྤྱི་དང་ཐབས་ཇུས་ག་རེ་ག་རེ་བཏིང་མེད་སྐོར་ལ་ད་དེ་འདྲ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ད་དེ་ཉིན་དེ་རིང་ངས་ཐ་མ་ད་ལྟ་ཨོ་སི་ཀྲི་ལི་ཡ་དང་འབྲེལ་ཡོད་དོན་ངས་ཐ་མ་ད་གཅིག་ལྷག་ཤག་འོ། ད་དེ་ག་རེ་ཟེར་དེ་ད་ང་ཚོ་ད་ལྟ་ཨོ་སི་ཀྲི་ལི་ཡའི་ནང་ལ་ད་ལྟ་ཨ་རི་གི་དེ་རེད། ད་གསང་བའི་དེ་རེད། ད་ལས་ཁུངས་སུ་ལ་གང་ལྟར་ཁྱད་ཆོས་ཞེ་པོ་ཅིག་ང་ཚོ་སྤའིང་གེབ་ལབ་མཁན་ཞིག་འདུག་བ། འོ་ད་དེ་དཔེ་དེ་ད་ལྟ་གི་དེ་ལ་གང་ལྟར་དཔེ་ད་ཨོ་སི་ཀྲི་ལི་ཡ་བྱང་དེ་འདྲ་བོ་ཆ་ང་ཚོ་ད་ཐའེ་ཝན་དང་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་དང་ཞེ་པོ་ཉེ་བོ་ཆགས་རེད་བ། འོ་དེ་ཚོ་ད་ལ་ད་དེ་གི་གང་ལྟར་ད་གསང་བའི་ལས་ཁུངས་དེ་གང་ལྟར་ད་གསང་ཉུལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བྱེད་ཐུབ་ཡོད་དེ་རེད། གང་ལྟར་ད་དཔེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་དེ་གི་གསང་བའི་ལས་ཁུངས་འདྲ་བོ་ཆ་བཞག་ན་གང་ལྟར་ཨ་རི་གི་གང་ལྟར་དཔེ་དེ་ཕྱི་ལོགས་ལ་ཡོད་དེ་རེད། གང་ཕྱི་ལོགས་ལ་ཡོད་དེ་རེད། ད་གསང་བའི་ལས་ཁུངས་གལ་ཆེ་ཤོས་ཅིག་གང་ལྟར་ཆགས་དེ་རེད་བ། འོ་དེ་ཚོ་རེད། གང་ལྟར་ད་གང་ལྟར་ཨ་རི་གང་ལྟར་ད་ཨོ་སི་ཀྲི་ལི་ཡ་བེད་སྤྱོད་བྱས་བྱས་དཔེ་ད་རྒྱ་མི་ཏག་ཏག་བཟོས་གང་ལྟར་འཆར་གཞི་དེ་གང་ལྟར་ཞེད་སྣང་ཚ་བོ་བཏིང་གི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ད་སྤའིང་གེབ་ལབ་མཁན་དེ་གི་གསང་བའི་ལས་ཁུངས་འགྲམ་ཚུར་མི་ཁོ་རང་འགྲོ་ཁོ་རང་ཅིག་ཆོག་གི་མི་འདུག་བ། ད་དེ་ཡང་དཔེ་ཐག་རིང་པོ་ནས་ཞེ་པོ་ལྟ་ཡ་མ་གཏོགས་ཨ་ནི་ཚུར་ལ་པར་རྒྱག་ན་ཁོ་རང་ཅིག་མི་འདུག་བ། ཨ་ནི་ག་ཚོད་དེ་ན་འགྲམ་མ་འགྲོ་ན་ཕལ་ཆེར་ལོ་བདུན་བརྒྱད་དེར་གང་ལྟར་བཙན་ངག་ལོག་གི་དེར་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་འདྲའི་གང་ལྟར་དཔེ་གང་ལྟར་ད་གནས་སྟངས་ཤིག་སྐབས་སུ་ད་གང་ལྟར་ཨོ་སི་ཀྲི་ལི་ཡ་དེ་གང་ལྟར་ད་ཨ་རི་དེ་རེད། ད་གླིང་ཕྲན་གཉིས་པ་དེ་རེད། ད་འཐབ་ཇུས་དང་དམག་སྤྱི་ནང་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་དེ་གལ་ཆེ་བོ་ཆགས་པ་ནང་ད་ཡི་ད་དཔེར་ན་རྒྱ་མི་གིས་དེ་རེད་ཨོ་སི་ཀྲི་ལི་ཡ་སྡིགས་ར་དང་ཉེན་བརྡ་ག་ཚོད་སྤྲད་ཡོད་འདུག་ད་ག་རེ་ཟེར་ན་གལ་སྲིད་ཨོ་སི་ཀྲི་ལི་ཡ་གང་ལྟར་ཨ་རི་བཀའ་བཏང་ང་ན་ད་ཡ་ཡ་མ་ན་ཨ་རི་གི་ས་པ་ནང་ད་གི་ད་ཨ་རི་རོགས་པ་ཞེ་པོ་བྱས་ཨ་ནི་དེ་དམག་དེ་ནས་འཛུལ་བ་ཡིན་ན་ཨ་ནི་རྦད་དེ་ཨོ་སི་ཀྲི་ལི་ཡ་དེ་ཞེ་པོ་ཉན་གི་རེད། ད་དེ་རེད་གང་ལྟར་བས་ད་སྡིགས་ར་དང་ཉེན་བརྡ་ཞེ་པོ་གང་ལྟར་ད་ལྟའི་ཆར་རྒྱ་མི་ཡ་གང་ལྟར་ཅིག་སྤྲད་ཀྱི་རེད་བ། འོ་ད་དེ་འདྲ་སྤྲད་ཀྱི་ནས་གང་ལྟར་ཨོ་སི་ཀྲི་ལི་ཡ་གང་ལྟར་དེ་ལ་གང་ལྟར་མ་བརྩི་བའི་ཐོག་ནས་གང་ལྟར་ད་ཨ་རི་ལ་རོགས་སྐྱོར་ཞེ་པོ་བྱས་ཡ་མ་གང་ལྟར་ཨ་རི་མཉམ་དུ་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱས་པ་དེ་གང་ལྟར་ད་ད་རུང་ཡང་དེ་རྦད་དེ་ཤུགས་ཆེར་ཆེར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་ཡིན་དེ་ད་ང་ཚོ་ག་ཟེར་ན་དེ་ད་དེ་ཨ་རི་དེ་ད་ང་ཚོ་གླིང་ཕྲན་གཉིས་པ་དེ་ད་ང་ཚོ་ད་ལྟ་དམག་སྤྱི་དང་དེ་འཐབ་ཇུས་ནང་ལ་ཡོད་རྒྱུ་དེ་ད་ས་ཆ་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ད་དེ་ཡིན་དུས་ང་ཚོ་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་སོང་ཟེར་དེ་གང་ལྟར་ད་ཨ་རི་དེ་ད་གླིང་ཕྲན་དང་པོ་དང་གཉིས་པ་ནང་ལ་འཐབ་ཇུས་དང་དམག་སྤྱི་དེ་ དེ་ང་ནང་ད་གི་ད་དེ་རྒྱ་མི་ཡང་གསལ་བོ་གསལ་རྐྱང་གོ་ཚིག་རོ། རྒྱ་མི་ཡང་དེ་རིགས་ལྐུགས་པ་དེ་ར་མ་རེད། ཨ་ནི་རྒྱ་མི་ཡང་ད་དེ་ཚོ་སྐོར་ལ་ཉམས་ཞིབ་བྱས་ཏེ་ཉིན་མཚན་མ་ཕྱིན་ད་ནི་དེ་ཚོ་སྐོར་ལ་གང་ད་ད་ཉི་མ་རྟག་པར་ལྟ་ཞིབ་ཅིག་གང་ད་ཅིག་ཁོ་ཆེ་དེར་བ་འོ་དེ་ཆེ་དེ་བ་ནང་ད་ག་ད་ད་ལྟའི་ཆར་ཕེ་ཡང་ད་ཨ་རི་དེ་རེད། ད་གླིང་ཕྲན་དང་པོ་ནང་ལ་ཡོད་རྒྱུ་ད་དམག་སྒར་དང་དེ་རེད། ད་ང་ཚོ་དེ་མཚོན་ཆ་ཨ་ནི་དེ་ཙམ་མ་ཟད་གླིང་ཕྲན་གཉིས་པ་ནང་ལ་ཡོད་རྒྱུ་དེ་དམག་སྒར་མཚོན་ཆ་རེད་བ། འོ་དེ་ཚོ་ལ་ག་ད་རྒྱ་མི་གི་གཏོར་བའི་ཉེན་ཁ་དང་རྒྱ་མི་ག་ད་དཀའ་ངལ་འཕྲད་ཉེན་ཁ་ད་ལྟའི་ཆར་ཞེ་བོ་ག་ད་ཅིག་ཡོང་དེ་རེད་བ། ད་དེ་ཡང་དཔེར་ན་ད་ངས་ད་ལྟ་ངས་ལ་བཤད་པ་ནང་ད་གི་ད་རེད། ད་རྒྱ་མི་ལ་དེ་གི་མཚོན་ཆ་ཞེད་སྣང་ཚ་བོ་ད་ད་ག་ས་ང་ཚོ་དེ་DF-26ལ་རུ་བ་འོ་དེ་ཚོ་དཔེ་ཞེད་སྣང་ཚ་བོ་ཅིག་གང་ལྟར་ཅིག་རྩིས་དེ་རུ་བ་འོ་དེ་ནང་དེ་གང་ལྟར་དེ་ཚོ་གང་ལྟར་ད་ཕེ་དེ་ས་ད་ཉེན་ཁ་ཅིག་གང་ལྟར་ཆགས་དེ་རུ་བ། འོ་དེའི་ཉེན་ཁ་དེ་ལ་གཞི་བཞག་ཅིག་ད་ད་ལྟའི་ཆར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡང་མ་དེ་ར་ང་ཚོ་དམག་གི་ལ་དེ་ར་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱི་ནི་ད་ཕེ་ཁོ་ཚོ་གི་ཚོད་དཔག་ཡང་མ་ཁོ་ཚོ་གི་ད་ཕེ་དེ་ང་ཚོ་ཚོད་བགམ་སུ་ར་ག་རེ་བྱེད་ད་དེ་གང་ལྟར་ད་ལྟ་ཨ་རི་ཤེས་ན་དེ་ར་ད་ང་ཚོ་ཨོ་སི་ཀྲུ་ལི་ཡའི་ནང་ལ་གང་ལྟར་ད་དེ་གང་ལྟར་ད་དུག་རྫས་མཚོན་ཆ་ཁུར་ཐུབ་ནས་དེར་ག་ད་ད་ཕེ་གནམ་གྲུ་བཞག་ས་དེར་ག་ད་ད་དམག་སྒར་སོགས་མང་པོ་ཞེ་པོ་ཞིག་ག་ད་ཅིག་རྒྱབ་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཨ་རི་དང་ཨོ་སི་ཀྲུ་ལི་ཡ་དབྱིན་ཇི་ཁོ་ཚོ་ཡང་ཕེ་ན་ད་ད་ལྟའི་ཆ་ལ་ད་དུག་རྫས་མཚོན་ཆ་བཟོ་ཡ་དུག་རྫས་མཚོན་ཆ་ཁུར་ཐུབ་ནས་དེར་ཆུ་ཚོད་དུས་ཚོད་བཟོ་ཡ་ག་ལ་ཡར་རྒྱས་ཞེ་པོ་ག་ད་བཏང་དང་བཏང་ཤེས་པའི་གང་ཅིག་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་གོམ་དང་ཧ་ཝེ་ཚོ་ན་ད་ད་ལྟའི་ཆ་ལ་དམག་མི་མང་རུ་བཏང་ཡ། ཨ་ནི་དེ་ཚོ་ན་མཚོན་ཆ་མང་རུ་བཏང་ཡ། ཨ་ནི་དེ་ད་དཔེར་ན་ང་ཚོ་གོམ་དང་གཉིས་དུ་སྲུང་སྐྱོབ་བྱས་ཤེས་འདུག་ཨ་ནི་དེ་ཚོ་ན་ལ་ད་ཨ་རི་དེ་རེད། ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་མང་པོ་ཞེ་པོ་ག་ད་ཅིག་དབོར་གྱི་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་གང་ལྟར་ཕེ་ཨ་རི་དེ་འདྲ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་ད་རྒྱ་མི་གི་སྟོབས་ཤུགས་དང་རྒྱ་མི་གི་བཙན་འཛུལ་དེ་བཀག་ཡའི་ཆེད་དུ་གང་ལྟར་ཕེ་ན་ད་ཡར་རྒྱས་དེ་གང་ལྟར་བཏང་དང་བཏང་ཤེས་པའི་དེ་གང་ལྟར་ད་དེ་ཟེར་རེད་དོ། ད་དོ་ཤེས་ན་གང་ལྟར་ད་2030ཚོའི་སྐབས་སུ་ཨ་ནི་གཞི་ནས་ཕལ་ཆེར་ཨ་རི་གི་ད་ཕེ་འཆར་གཞི་དང་དམག་སྤྱི་དང་པོ་ཕལ་ཆེར་ད་མཇུག་སྒྲིལ་ས་ཏོག་ཏོག་ཡིན་ན་འདི་ཕལ་ཆེར་ཚར་རེད། དེ་རེད་ག་ད་རེ་བ་རོ་རེ་བ་ད་དེ་2031དུ་ཕར་ཐག་རིང་ཁྲོད་ན་ཕལ་ཆེར་2026ཙམ་དེ་ན་གང་ལྟར་ད་ཚར་རེད། གང་ལྟར་ད། རེ་བ་འདྲ་བོ་ཞིག་གང་ལྟར་བྱེད་ཡ་རེད་བ། འོ་དེ་འདྲའི་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ན་ད་ད་རྒྱ་མི་གི་ད་ཨ་རི་གི་ད་དེ་གི་འཆར་གཞི་དང་དམག་གཞི་དེ་མ་ཚར་སྔོན་ལ་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་ཟེར་ད་དེ་འདྲའི་ག་ད་དེ་ཚོད་བགམ་བྱས་ནས་དེ་ཡོང་གི་རེད་བ། ད་དེ་འདུག་ཁ་སང་དེ་མ་ཚར་སྔོན་ལ་བྱས་པ་ན་རྒྱ་མི་ལ་ཁེ་བཟང་ཡོད་རེད་བ། ད་དཔེར་ན་ད་ང་ཚོ་གལ་ཆེ་བོ་ཞིག་དཔེར་ན་ད་ང་ཚོ་ད་ལྷོ་ཀོ་རི་ཡའི་ནང་ལ་དེ་འདྲ་ཨ་རི་གི་རྡུལ་ཕྲན་མཚོན་ཆ་མ་སླེབས་སྔོན་ལ་ཨ་ནི་དེ་བཙན་འཛུལ་བྱས་སོང་དེ་ལས་ཁེ་བཟང་ཆེ་རེད་བ། ཨ་ནི་ད་དེ་ལས་བས་གལ་ཆེ་དེ་དཔེར་ན་ང་ཚོ་ད་ངས་ཐུང་ཐུང་ཅིག་ཕར་ཁྲིད་ནས་ཤོད་ན་ད་ང་ཚོ་ཧྥི་ལི་པིན་གྱི་ནང་ལ་དེ་འདྲ་ཨ་རི་དེ་འདྲ་ད་དམག་སྒར་གལ་ཆེ་དེ་འདྲ་དགུ་ཙམ་ཡོད་བ། དགུ་ཙམ་ཡོད་བ། འོན་ད་དེ་ལས་ཡང་གལ་ཆེ་ད་ང་ཚོ་ཧྥི་ལི་པིན་གྱི་ནང་ལ་དེ་འདྲའི་སྔོན་མ་ང་ཚོ་དམག་ཆེན་གཉིས་པའི་སྐབས་སུ་དེ་འདྲ་ཨ་རི་གི་དེ་འདྲ་ད་མཁའ་དམག་ཉར་ས་ང་ཚོ་སུ་པིག་བེ་ལ་ཉར་ཤེས་རེད་བ། འོན་ད་དེ་གི་དམག་སྒར་མཁའ་དམག་དེ་དཔེ་ད་ཧང་སང་ཆེ་བོ་ཡོད་དེ་ག་ད་ཨ་རི་ལ་གལ་ཆེ་བོ་ཞེ་བོ་ཞིག་ག་ད་ཅིག་ཆགས་དེ་རེད་བ། ད་ཡིན་ན་དེ་རྗེས་ལ་ད་ང་ཚོ་ཕེ་ང་ཚོ་ཆུ་ལོག་སོ་ར་དེང་ཞག་ད་དེ་ག་ད་མཁའ་དམག་དེ་ག་ད་རྩ་མེད་རོ་ཞིག་ག་ད་ཅིག་འགྲོ་རེད་བ། འོ་དེ་འདྲ་སོང་ད་ད་དེ་ཞིག་ཨ་རི་གི་ནས་ག་ད་ད་དེ་གི་སུ་པིག་ལ་ཉེ་གི་ད་དམག་ས་ཆ་འདི་ག་ད་ཨ་རིའི་དམག་སྒར་བཞག་ཡ་ཐབས་ཤེས་ཅིག་གང་ལྟར་ཅིག་ཕྱི་དེར་བ། འོ་དེ་ཚོ་ཚང་མ་མ་ག་ལ་ད་དེ་ལས་བྱ་ལས་བྱ་དེ་མ་ཚར་སྔོན་ལ་ཨ་ནི་རྒྱ་མི་གི་ཐེ་ཝན་བཙན་འཛུལ་བྱས་ན་ཨ་ནི་དེ་རྒྱ་མི་ལ་ཁེ་བཟང་འགྲོ་ཞིག་ཡོད་རེད་བ། འོ་དེ་རིང་གནས་སྐབས་འཕྲད་ནི་ཨ་ནི་རྒྱ་མི་དེ་གི་སྔོན་ལ་ག་ད་བཙན་འཛུལ་བྱས་ཉེན་ཁ་ཡོད་རེད་ཟེར་དེ་བྱས་ལ་གང་ལྟར་ད་ཚད་བཀག་བྱེད་རེད་བ། ད་དེ་ཉེན་ཁ་ཡོད་དེ་གང་ལ་ད་བས་ཁོང་ཚོ་གི་ཚད་བཀག་འགྲོ་དེ་གང་ལྟར་བས་ད་རྒྱ་མི་ག་ན་ག་ར་རོ་བྱེད་ལ་ཉེ་ག་ལ་ལམ་པ་དེ་མ་སོང་ག་ད་ཞི་ཟིག་གང་ལྟར་ཅིག་བསྟན་གྱི་རེད་བ། ད་དེ་ཡང་དང་པོ་དེ་ལ་གང་ལྟར་ཁོང་ཚོ་ངོས་ནས་ད་ཐེ་ཝན་གྱི་ནང་ལ་དེ་རེད་བས་ད། ཆབ་སྲིད་ཀྱི་འགྲོ་སྟངས་ལ་ཕེ་ནང་ལ་ད་སྲིད་འཛིན་སྲིད་བློན་གྱི་འོས་བསྡུ་བྱེད་རོགས། འོ་དེ་ལ་ཕར་ཁོང་ཚོ་ཡིས་ད་དཀའ་ངལ་འཕྲད་ཉེན་ཁ་ལ་དོ་ཤེས་ན་ག་ད་ཕེ་ཐེ་ཝན་གྱི་ནང་ལ་ད་དེ་འདྲའི་ག་རེ་ཟ་གོ་མིན་ཏང་གི་དེ་རེད་ད་འགོ་ཁྲིད་འགྲོ་ཡ་ད་མ་ནི་ག་ལེ་ག་ལེ་ཐེ་ཝན་དེ་ཞི་བའི་ཐོག་ནས་ག་ད་ཚུར་རྒྱ་མིའི་འོག་ལ་འཛུལ་ཡ་དེ་རིགས་ཀྱི་ཐབས་ཤེས་ཅིག་ག་ད་ད་དེ་ཚོ་ཅིག་བྱེད་རོགས། ད་ཡིན་ན་དེ་ད་བྱས་ནས་འབྲས་བུ་གལ་ཐེ་མི་འདུག་ད་དཔེར་ན་ད་ང་ཚོ་ཐེ་ཝན་ནང་ལ་འགྲོ་ཆ་བཞག་ན་ད་ད་ང་ཚོ་ཐེ་ཝན་ནི་ཟིང་ལ་ཉེ་དེ་རིགས་ཀྱི་ད་གཞུང་ཡང་མ་ན་རྒྱ་མིའི་འོག་ལ་རྩ་བ་ནས་འགྲོ་གི་མེད་ལ་ཉེ་དེ་རིགས་ཀྱི་གཞུང་དེ་2016ནས་ད་ད་ལྟ་2024བར་དུ་ཁོང་ཚོ་ཟིན་བསྡད་རོགས། ད་དོ་ཆེན་གོ་མིན་ཏང་གི་དབང་ཆ་དེ་རྦད་དེ་ཤོར་རྒྱུ་རོགས་ཅིག་ཆགས་བསྡད་འདུག་རོགས། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལྟ་2024དེར་སྲིད་འཛིན་གྱི་འོས་བསྡུ་ནང་ལ་འགོ་ནས་ད་ལྟ་དེ་གི་ད་ཐེ་ཝན་ནི་ཟིང་ལ་ཉེ་ཡང་མ་ད་རྒྱ་མིའི་འོག་ལ་རྩ་བ་ནས་འགྲོ་གི་མེད་ལ་ཉེ་གི་ད་ཆབ་སྲིད་ཚོགས་པ་དེ་ལ་འགོ་ནས་རྒྱལ་ཁ་ཐོབ་ཡོད་ན་ཨ་ནི་ད་དེ་གི་གང་ལྟར་རྒྱ་མི་གི་ད་ཕེ་ཆབ་སྲིད་ཐོག་ནས་གང་ལྟར་རྩ་མེད་བཟོ་ད་དེ་གི་རྨི་ལམ་འགྲོ་དེ་གང་ལྟར་ད་མེད་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་སོང་ང་། འོ་དེ་རེད། གནད་འགག་ཅན་ད་ལྟ་རྒྱ་མི་གི་ད་ཐབས་ཇུས་གཉིས་པ་དེ་ག་རེ་བཏང་ཡ་ཉེན་ཁ་ཟེར་ད་དེ་ད་ད་གླིང་ཕྲན་ཁ་ཤས་ཡོད་པ་ད་ང་ཚོ་ག་རེ་ཟེར་ན་དེ་དེ་གི་གླིང་ཕྲན་ཡན་ཐེ་ཝན་གྱི་བྱས་ཡིན་ན་ད་རྒྱ་མི་དང་ཞེ་པོ་ཉེ་བོ་རྒྱུ་ད་གླིང་ཕྲན་ཁ་ཤས་ཤིག་ཡོད་པ་ད་དེ་གླིང་ཕྲན་དེ་མིང་ལ་ད་ང་ཚོ་འདི་ལ་ག་རེ་ཟེར། ད་དེ་ད་ཀུན་མིན་ལ་ཉེ་དེ་རིགས་ཀྱི་གླིང་ཕྲན་ཅིག་ཡོད་རེད་བ། འོ་དེ་གི་གླིང་ཕྲན་ཚོ་རྒྱ་མི་གི་སྔོན་ལ་ད་ཟ་ཡ་གི་ཉེན་ཁ་ཞིག་ཡོད་རེད་བ། ད་དོ་ཤེས་ན་ག་ད་དང་པོ་དེ་ཚོ་དེ་གླིང་ཕྲན་ཚོ་ཟ་ཨ་ནི་དེ་ཟ་ཚར་རྗེས་ལ་ཨ་ནི་ད་འཛམ་གླིང་རྒྱལ་སྤྱི་དང་ཨ་ནི་ཨ་རི་དེ་ཚོ་ཞེ་དྲག་ཞེ་དྲག་རྒྱ་མི་ལ་དཀའ་ངལ་སྤྲད་ཀྱི་མེད་བཟོ་ར་ཡང་དེ་རྒྱ་མི་དེ་ད་ཡ་མེད་བཟོ་ར་བཏང་ཡིན་ན་ཨ་ནི་རྒྱ་མི་ངོས་ནས་རྦད་དེ་ཐེ་ཝན་ལ་ད་བཙན་འཛུལ་བྱེད་ཉེན་ཁ་ཡོད་རེད། དེ་འདྲ་གང་ལྟར་བས་ཚོད་དཔག་ཞིག་གང་ལྟར་ཅིག་བྱེད་རེད་བ། ཨ་ནི་ད་དེ་གི་གླིང་ཕྲན་ཟ་སྟངས་དེ་ཚོ་ད་སྔོན་མ་ད་2014གི་སྐབས་སུ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་ཡུཀ་རེན་གྱི་ད་གླིང་ཕྲན་ད་ང་ཚོ་ཁྲི་མི་ཡ་ཟ་ཡིན་པ། འོ་དེ་ནང་ད་གི་ ད་ཡོང་བ་ཉག་དོ་ཆེན་དང་པོ་ད་པུ་ཏིན་ཁི་རི་མི་ཡ་ཟ་རུ་བ་ནི་དེ་ཟ་ཡི་སྐབས་སུ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་དང་ཁོང་ཚོ་གལ་ཁུ་ཆུ་ཐུག་ཡོད་མ་རེད། དོ་ཚོ་དེ་སྐབས་སུ་པུ་ཏིན་ལ་དཔལ་འབྱོར་གྱི་ཉེས་པ་ཙམ་ཞིག་མ་གཏོགས་གཞན་པ་དྲག་པོའི་ཐོག་ནས་གལ་ཁུ་ད་དེ་ནབ་སུ་ར་གལ་སྤྲད་ཐུབ་ཡོད་རུང་ཐུབ་ཡོད་མ་རེད་བ། འོ་དེ་རེད་གནད་འགག་ཞིག་ན་པུ་ཏིན་གྱི་ན་ནིང་ད་2022ལ་ཡུཀ་རེན་ཟ་རུ་བ་འོ་དེ་འདྲ་བོ་བྱས་ད་ཉེན་ཁ་ཡར་ཟ་ད་དེ་འདྲའི་གང་ལྟར་བས་ཚོད་དཔག་དང་ཚོད་བགམ་ཅིག་ཤི་ཉེ་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་ང་ཚོ་ཚོད་བགམ་གསུམ་པ་དེ་ག་རེ་བྱས་ས་ད་དེ། ད་ལྟ་ལྷོ་ཀོ་རི་ཡ་དང་འཇར་པན་དང་དེ་དག་ཧྥི་ལི་པིན་དང་སིང་ག་པུར་ནང་ལ་ཨ་རི་གི་དམག་སྒར་དང་ཨ་རི་མཚོན་ཆ་མང་པོ་ཞེ་པོ་ཅིག་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་དང་ང་ཚོ་ཨ་རི་དེ་གླིང་ཕྲན་གཉིས་པ་ནང་ལ་ཡོད་རྒྱུ་དེ་དང་ང་ཚོ་གོམ་དང་ཧ་ཝེ་དང་ཨོ་སི་ཀྲི་ལི་ཡ་དེ་ནང་མཚོན་ཆ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ཨ་རི་གི་བཙན་འཛུལ་མ་བྱས་སྔོན་ལ་ཨ་ནི་རྒྱ་མི་གི་རྦད་དེ་གཏོར་སྐྱོན་བཏང་ཡ་རེད་ད། རྦད་དེ་རྒྱ་མི་གི་ད་བམ་དང་ཚོ་ད་མཚོན་ཆ་རེད་བ། འོ་དེ་ཚོ་རྦད་དེ་ཞེ་པོ་མང་པོ་ཞིག་ཨ་ནི་དེ་ཚོ་ཚང་མ་རྦད་དེ་རྩ་མེད་རོ་ཟེར། ཨ་ནི་དེ་ཚོ་ཚང་མ་རྩ་མེད་བཟོ་ཚར་རེད་ན། ཨ་ནི་རྒྱ་མི་ཕར་ཐའེ་ཝན་ནང་ལྷོད་ལྷོད་ཡོང་བ་རོ་ཡོད་རོ། ད་དེ་དོ་དོ་དེའི་ཤུགས་ལ་གང་ལྟར་ད་ཨ་རི་གི་དམག་མི་དང་ཨ་རིའི་མཚོན་ཆ་ཅིག་ཡོང་གི་ཡོད་ན་དེ་ད་ལྟ་ཐག་རིང་པོ་རེད་མ་གཏོགས་དེ་ཚོ་ནི་ཡོང་ས་ཚང་མ་རྒྱ་མི་དང་པོ་རྩ་མེད་བཟོས་རོ་བ། འོ་དེ་རོ་བྱས་ད་ཉེན་ཁ་དེ་འདྲའི་ག་ད་དེ་ཕལ་ཆེར་ཁོང་ཚོ་ཡིས་ད་ཅིག་བྱས་དེ་རེད། ད་ཉེན་ཁ་ཡ་ས་དེ་ད་དེ་རེད་ག་ད་ཚོད་དཔག་ཅིག་བྱས་རོ་བ། ད་ཡིན་ན་དེ་བྱེད་ཀྱི་ཡོད་ཡང་ཨ་རིའི་གོ་ཚིག་རོ། ད་དཔེར་ན་དེ་གལ་ཆེ་བོ་དེ་ད་ང་ཚོ་དེ་ད་རྒྱ་མི་གི་ཐའེ་ཝན་ལ་བཙན་འཛུལ་མ་བྱས་སྔོན་ལ་ད་དེ་འདྲ་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་བཞག་རྒྱུ་དེ་རེད། ཨ་རིའི་མཚོན་ཆ་དང་ཨ་རི་གི་དེ་རེད་དམག་སྒར་ཚོ་རྒྱ་མི་གི་གཏོར་བའི་ཉེན་ཁ་ཡོད་དེ། ཨ་རི་གོ་ཚིག་རེད་བ། འོ་དེ་ཚོ་གང་ལྟར་མ་གཏོར་བའི་ཆེད་དུ་གང་ལྟར་ཨ་རི་ཡང་ཆ་ཤས་ནས་ཨ་རི་དེ་རེད་གང་ལྟར་བས་ཐབས་ཇུས་གང་ལྟར་ཅིག་གཏིང་གི་ཟེར་བ། ད་གང་ལྟར་ག་རེ་མ་ད་ད་ལྟའི་ཆར་དེ་འདྲའི་གང་ལྟར་ཚོད་བགམ་དང་ད་དེ་འདྲའི་གང་ལྟར་བས་གང་ལྟར་ང་ཚོ་ཚོད་དཔག་ཅན་དུ་ཡོང་གི་རེད་བ། ད་དེ་ཡོང་བ་ནང་ད་ཡང་དེ་འདྲ་ཅིག་ག་ལ་བ་ད་ང་ཚོ་ཡོང་གི་མེད་ད་ང་ཚོ་རྗེས་ལ་བལྟས་འགྲོ་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་དེ་གླིང་ཕྲན་གཉིས་པ་དེ་རེད། ད་ང་ཚོ་ཐབས་ཇུས་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་རོ་ཅིག་གང་ལྟར་ཅིག་ཆགས་ད་ཤར་འོ། དེ་བཞིན་ད་དེ་ཡིན་ད་མཐའ་མ་དེ་ངས་ཐུང་ཐུང་ཞིག་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་དེ་རེད། གནས་ཚུལ་དབྱེ་ཞིབ་པ་ཡང་དེ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་ཡང་དེ་ང་ཚོ་ད་དམག་གི་སྒང་ལ་དེ་རེད་ད་ཉམས་ཞིབ་བྱེད་མཁན་མཁས་དབང་མང་པོ་ཞིག་དེ་རེད་གང་ལྟར་ད་ཚོད་དཔག་རྒྱག་པ་ནང་ད་གི་ད་ལྟ་2027ལ་ད་ལྟ་རྒྱ་ནག་གི་དེ་རེད་ཐའེ་ཝན་ལ་བཙན་འཛུལ་བྱེད་ས་རེད་དེ་རེད་གང་ལྟར་བས་བསམ་ཚུལ་བཤད་རེད་བ། འོ་དེ་བསམ་ཚུལ་བཤད་པ་ནང་ད་ཡང་ད་ལྟའི་ཆ་ལ་ཡང་མཁས་དབང་ཁ་ཤས་ཁ་ཤས་ཤིག་ག་རེ་བཤད་རེད་ཟེར་ན་དེའི་སྐབས་སུ་ད་ཁག་པོ་རེད་ལ་རེད་བ། ཨ་ནི་གལ་སྲིད་དེའི་སྐབས་སུ་གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་དེ་འདྲ་བྱས་པ་ན་དེ་ལ་རྒྱལ་ཁ་ཐོབ་པ་དེ་ཧང་སང་ཁག་པོ་རེད་ལ་རེད་བ། ད་དེ་ལ་རྒྱལ་ཁ་ཐོབ་ཀྱི་མེད་པའི་དེ་རེད་གང་ལྟར་བས་ང་ཚོ་ཁ་ལོ་ད་སྙན་ཐོ་བཟོ་ཡང་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ཚོགས་པ་ཞིག་བསྟན་ས་རེད་བ། ད་དེ་གི་ཚོགས་པ་དེ་གི་ནས་ད་ཐའེ་ཝན་གི་དེ་རེད་གང་ལྟར་གནད་དོན་ཅིག་ལ་གཞིགས་བྱས་རྒྱ་མི་དང་ཨ་རི་གཉིས་དེ་དམག་ཤོར་ཡོད་ན་དེའི་སྐབས་སུ་རྒྱ་མི་དང་ཨ་རི་གཉིས་ལ་ག་ཚོད་གྱོང་གུན་རག་གི་རེད་བ། ད་དེ་ལས་གལ་ཆེ་དེ་ཐའེ་ཝན་ལ་ཉེ་དེ་གི་ད་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་དེ་ག་འདྲ་རོ་ཆགས་ཀྱི་རེད་ལ་ཉེ་དེ་ག་ལ་ཁོང་ཚོ་ཕའི་ཉམས་ཞིབ་ཐོག་ནས་ག་འདྲ་ཕའི་ད་ཅིག་ཚོད་དཔག་འདྲ་བོ་དེ་གང་ལྟར་ཅིག་བྱས་རེད་བ། ད་དེ་གི་ཉམས་ཞིབ་དང་ད་དེ་གི་ཚོད་དཔག་དང་ད་ཐེབས་ཐེབས་དང་ད་ཟེར་རྫུན་མ་དེ་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་ལྟ་རང་གི་རྒྱ་མི་གི་དམག་གི་སྟོབས་ཤུགས་དཔེར་ན་ང་ཚོ་གནམ་གྲུ་མང་ཉུང་མཚོ་དམག་མང་ཉུང་མཚོན་ཆ་མང་ཉུང་རྡུལ་ཕྲན་མཚོན་ཆ་མང་ཉུང་རེད་བ། འོ་དེ་ཚོ་ཚང་མ་ཨ་ནི་དེ་ཡིན་ཙང་ཨ་རི་གི་མཚོན་ཆ་དེ་ཚོ་ཚང་མ་ལ་གཞི་བཞག་བྱས་ཨ་ནི་ཁོ་ཚོ་ཚོད་དཔག་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་ཚོད་དཔག་དེ་ཁྲིད་ནས་གང་ལྟར་ད་སུ་གང་ཞིག་ལ་རྒྱལ་ཁ་ཐོབ་ཡ་མེད་པ་རེད་བ། ཨ་ནི་ད་འདི་དཔེ་དེ་འགྲོ་བ་མིའི་ལོ་རྒྱུས་ནང་ལ་གང་ལྟར་བྱུང་མྱོང་མེད་རྒྱུ་གང་ལྟར་དམག་ཞེད་སྣང་ཚ་པོ་ཆགས་ཀྱི་རེད་གང་ལྟར་ཁོང་ཚོ་ཕའི་དེ་འདྲའི་ཚོད་དཔག་གང་ལྟར་བྱས་རེད་བ། ཨ་ནི་ད་སྤྱིར་བཏང་དེ་ལྟར་འདི་གི་ཚོད་དཔག་དེ་ཡང་ཁོང་ཚོས་གསང་བའི་ཐོག་ནས་བྱས་ཡིན་ལབ་རེད། དོ་དོ་ཤང་འདི་དཔེ་དེ་ཚོད་དཔག་བྱས་ཚར་རྗེས་ལ་ཚང་མ་མ་སྤྱི་ཚོགས་སྒང་ལ་བཀྲམ་ཡ་དེ་མ་རེད། དེ་ཡིན་ན་ཁོང་ཚོ་ག་རེ་བྱས་ནས་བཀྲམ་རེད་ཟེར་ད་འདི་གང་ལྟར་འདི་གི་དམག་དེ་ཞེད་སྣང་ཚ་དང་མ་ཚ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་འདི་ཅིག་མ་བཀྲམ་པ་ཡིན་ན་ཨ་ནི་ཡང་དེ་ལ་གཞིགས་བྱས་ད་རྒྱ་མི་དང་ཨ་རི་གཉིས་ཆ་གི་བསམ་བློ་གཉིས་པ་ཞིག་བཏང་བྱས་དམག་མ་རྒྱག་ཡ་དེ་རེད་རེ་བ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་དེ་ཕྱི་ལོགས་ལ་བཀྲམ་པ་ཡིན་ཟེར་གང་ལྟར་དེ་རེད་བས་ད། གནས་ཚུལ་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་2027ལ་རྒྱ་མི་གིས་དེ་འདྲ་ཅིག་བཙན་འཛུལ་བྱས་ན་དེ་ལ་རྒྱལ་ཁ་ཐོབ་ཡ་ཁག་པོ་རེད་ཟེར་དེ་འདྲ་གང་ལྟར་ད་བས་ཚོད་དཔག་ཤེས་ན་ད་གང་ལྟར་ཅིག་ཡོང་གི་རེད་བ། ད་ཡིན་ན་དེ་སྔའི་གནས་ཚུལ་ཚོད་དཔག་བྱས་ན་ཡིན་དེ་འདྲ་ཅིག་ཡོང་གི་མེད། ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་ཆགས་རེད་བ། ཨ་ནི་ད་དེ་ལས་གལ་ཆེ་ན་ཡང་ད་ལྟ་2027ལ་ཡང་དམག་རྒྱག་གི་ཡིན་མིན་ཡང་ད་ལྟ་ང་ཚོ་དེ་ཡང་གལ་ཐག་བཅད་ཐུབ་མི་རེད་བ། ད་གང་ལྟར་ད་ལྟ་དེ་ལ་ཚོད་དཔག་བྱས་པ་མ་གཏོགས་ཡང་དཔེ་དེ་རྒྱག་གི་རེད་ཟེར་དེ་གི་ཐག་གལ་བཅད་ཡ་མ་རེད་བ། ད་དཔེར་ན་ད་ཁ་སང་ངས་ད་བརྙན་ཐུང་བཟོ་མཁན་གྱི་ནས་ད་ཁ་ཤས་དེ་འདྲ་མཆན་ད་བྲིས་འདུག་ད་དེ་ད་རྫུན་མ་རེད་དེ་འདྲ་ཅིག་ཡོང་གི་མ་རེད་ལབ་གི་དེ་ཡིན་ན་དེ། དཔེ་དེ་རེད་ལབ་ཀྱི་མ་ཡིན་ན་འདི་ཚོད་དཔག་རྒྱག་ཆོག་རོ། ད་ཚོད་དཔག་རྒྱག་ག་དང་ད་ག་སེ་ང་ཚོ་འུར་རྒྱབ་རྒྱུ་དེ་རེད་གལ་མ་རེད་བ། ད་དེ་ད་ག་སེ་ངོ་དེབ་ནང་ལ་སྐད་ཆ་རྫུན་མ་བཤད་དེ་འདྲ་བོ་དེ་ར་མ་རེད། ང་ཚོ་བོད་པ་ཞིག་རེད་བ། དེ་ར་མ་རེད། དེ་ལས་གལ་ཆེ་དེ་ཚོ་དཔེ་དེ་གནས་ཚུལ་མང་པོ་ལ་གཞི་བཞག་ནས་ཁོ་ཚོད་དཔག་རྒྱག་སོང་ཙང་ཨ་ནི་དེ་ཡང་དེ་ཚོད་དཔག་རྒྱག་མ་ཆོག་དེ་ར་གལ་མ་རེད་བ། ད་ཡིན་ན་ཚོད་དཔག་རྒྱག་བ་ནང་དེ་ཡང་དེ་ཡོང་གི་ཡིན་མིན་ད་དཔེ་དེ་ཐག་བཅད་དེ་གལ་མ་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆ་ད་ཤར་ཨོ། འོ་ལགས་སོ། ད་ང་ཚོ་ག་རེ་ཟེར་ད་དེ་ད་རྒྱ་ནག་དང་ཐའེ་ཝན་ཨ་རི་ཁོང་ཚོ་གསུམ་གྱི་དེ་ད་རྙོག་དྲ་དང་འབྲེལ་བའི་ད་དེ་རིང་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་ག་ད་ད་ཕའི་སྐད་ཆ་བཤད་དེར་བརྙན་ཐུང་ད་ཚང་མ་དེ་རིང་དེ་ནི་ག་ད་ད་མཇུག་སྒྲིལ་རྒྱུ་འདྲ་ཅིག་ག་ད་ཅིག་ཆགས་ས་བྱུང་ཨོ། ཨ་ནི་ད་དེ་གི་རྗེས་ལ་ད་ད་རུང་ད་ངས་ད་ང་རང་གི་ཉམས་ཞིབ་བྱས་མ་ང་ཚོ་དེ་རིང་ད་ཕའི་ཏིག་ད་ཁ་ལོ་ད་སོ་སོ་རང་ག་ད་ད་ཕའི་ཅིག་ཉམས་ཞིབ་ཚོར་བྱས་བརྙན་ཐུང་དེ་ར་ད་ཐའེ་ཝན་དང་ཨ་རི་ཁོང་ཚོ་རྙོག་དྲ་དང་འདྲ་བོ་དེ་ར་ད་ག་ལ་གང་ལྟར་མང་པོ་བཟོ་ཡ་ཐབས་ཤེས་ཅིག་བྱེད་དེ་རེད་བ། ཨ་ནི་དེ་བྱས་པ་ནང་ད་ཡི་ད་ངས་བརྙན་ཐུང་བཟོ་མཁན་རྣམས་ཀྱིས་ང་ལ་ད་ཏིག་གང་ལྟར་རྒྱབ་སྐྱོར་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས་བྱེད་རོགས་བ། ད་དེ་ཡང་ད་ངས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡི་སྐབས་སུ་ད་དུང་ངས་སྐད་ཆ་ག་རེ་བཤད་དེ་དེ་ད་ཁ་སང་ད་ངས་བརྙན་ཐུང་ད་གཉིས་པ་ཟེར་བ། ཨ་ནི་ད་དེ་གི་བརྙན་ཐུང་གཉིས་པ་དང་ཅིག་ད་ང་རང་གི་རེ་བ་དེ་ག་རེ་ཟེར་ན་མི་10000ལ་ གལ་ཆེ་ད་ལྟ་ཐུབ་པའི་དེ་རེད་རེ་བ་འདྲ་ཅིག་གང་ལྟར་ཅིག་རྒན་རེ་བ་ད་དེ་ཐོག་ཆེ་ན་ཁ་སང་བརྙན་ཐུང་གཉིས་པ་དེ་ལ་ང་རང་གི་དཀའ་ལས་རྒྱག་དང་ང་རང་གི་གང་ལྟར་བས་ད་ཅིག་ག་ལ་གང་འཚམ་བྱས་རེད་བ། འོ་དེ་ལ་ནང་ད་གི་ད་མི་ཁྲི་གཅིག་ལ་བརྒལ་རེ་བ་རྒྱག་དེ་ད་ཡིན་ན་ད་ལྟ་བར་དུ་ཁྲི་གཅིག་ལྟར་བརྒལ་མ་སོང་རེད་བ། འོ་དེ་ནང་ད་ཡི་ད་གང་ལྟར་ངའི་བརྙན་ཐུང་གཟིགས་མཁན་རྣམས་ཀྱིས་ད་སོ་སོ་གི་ལྟ་བ་ཙམ་མ་ཡིན་པ་གང་མང་མང་ཕར་ཚུར་བརྒྱུད་སྐུལ་བྱེད་ཐུབ་ན་ང་ལ་ཡང་ཕན་ཐོགས་ར་ཁྱེད་ཚོ་ལ་ཕན་ཅིག་ཐོགས་དེ་རེད་བ། འོ་དེ་ལ་སོང་དེ་འདྲ་བོ་ཅིག་བྱེད་ཐུབ་ཡ་ངའི་རེ་བ་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་དེ་རེད་བ། ཨ་ནི་ད་དེ་མཉམ་ད་གལ་ཆེ་ཤོས་དེ་ངའི་བརྙན་ཐུང་ལ་ཚོགས་ཞུགས་བྱེད་རོགས་བྱེད་རོགས། ཨ་ནི་ད་ག་ཚོད་ཚོགས་ཞུགས་བྱས་པ་ན་ད་ཉི་མ་ཉི་མ་ལ་བརྙན་ཐུང་ག་རེ་བཟོས་ཚང་མ་ལྟ་ཐུབ་པའི་དེ་ག་ད་གལ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤི་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དེ་ད་ཐའེ་ཝན་དང་ཨ་རི་ད་རྒྱ་མི་ཁོང་ཚོ་གི་རྙོག་དྲ་དང་འབྲེལ་བའི་དེ་རིང་ད་ང་ཚོ་བརྙན་ཐུང་གསུམ་པ་རེད། ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་ཡང་དེ་འདྲའི་ཁ་ལོ་ད་དེ་འདྲ་ཉམས་ཞིབ་ཀྱི་ཐོག་ནས་ཡང་བརྙན་ཐུང་གལ་ཆེ་དེ་ལ་ད་ངས་ཁ་ས་ཧ་མ་སི་ལ་ངས་ད་དམག་མི་ཚོགས་པ་ཞིག་བ་འོ་དེའི་སྐོར་ལ་ཡང་ཅིག་བཟོ་ཡ་ཐབས་ཤེས་བྱེད་རོགས། ཨ་ནི་ཡང་དེ་ཚོ་སྐོར་ལ་ཡང་རྗེས་ལ་ང་དེ་ཚོ་ར་ན་ངས་ཁ་ད་བཟོ་ཡ་ཐུབ་རོགས། ཨ་ནི་དེའི་སྐབས་སུ་ཡང་ང་ཚོ་ག་ལེ་ག་ལེ་ཅིག་བྱ་ཡོང་། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།